ཡ་ད་རེད། དེའི་ཐོག་ནས་ད་ས་བཅད་ཚོ་ནས་ཅིག་བཀར་བ་ནི་མ་ར་རྒྱབ་རི་བཤད་པ་དེ་ནི། ད་ནི་དེང་སང་གི་འབྲི་ཕྱོགས་འགྲོ་རེད། འདི་དེ་ན་སྟབས་བདེ་གི། སྤྱིར་ན་རི་བཞིའི་རི་བཤད་ལ་ཕུགས་ཀྱི་རྒྱབ་རྟེན་གནད་དུ་ཆེ། ཕུགས་ནི་བྱ་རྒོད་ཕུང་རི་དང་རྒྱ་ནག་རི་བོ་རྩེ་ལྔ་དང་། གངས་དཀར་རི་བོ་ཏི་སེ་དང་སྲིད་པ་ཆགས་པའི་ལྷ་དགུ་སོགས་རྒྱབ་རྟེན་ས་དཔེ་ཤིན་ཏུ་བཟང་དུ་ཟེར་བ་ཀ། ད་འདི་གཉིས་ན་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་འདྲ་འདྲ་ཟིག་གི་ད་རྫོགས་པོ་ཞིག་བཏང་ཟིག་ད་ནང་དོན་ད། ད་འདི་མོ་ནས་ནི་འཇོག་གོ་གི། སྤྱིར་ན་ཕྱོགས་བཞིའི་རི་བཤད་སོགས་ནི་རི་དེ་ས་བཅད་ནང་གི་གི་རེད། ཨོ་ལེ་གི་གི་ད་ང་འདི་ས་བཅད་བྲིས་འཇོག་གོ་གི་གི་ཡིན་གོ་ག་ཚ། གི་གི་རྒྱབ་རི་བཤད་གོ་ནི་མོ་ཆེ། རྒྱབ་རི་བཤད་ད་སྤྱིར་ན་ཕྱོགས་བཞིའི་རི་བཤད་ལ་ཕུགས་ཀྱི་རྒྱབ་རྟེན་གནད་དུ་ཆེ། ཕྱོགས་བཞི་གི་རི་ར་དུ་མོ་དེ་བཤད་པ་བཏང་ན་ཕུགས་ཀྱི་རྒྱབ་རྟེན། ད་རྒྱབ་རྟེན་དུ་བྱང་ང་འཁོར་བ་ས་ར་ཡོད་ཀྱི་རེད། ཨུ་ཆོ་གཉིས་ན་ནུབ་རེད་ལ་རྒྱབ་རྟེན། རོང་དགོན་པ་གཉིས་བྱ་ཁྱུང་དུ་ནུབ་ཚ་རེད་མོ་རེད་ལ། ད་མང་ཆེ་བ་གི་བྱང་ང་སྟོད་གོ་ནི་དུ་མོ་ཟེར་རེད། བྱང་ང་སྟོད་གོ་ནི་དུ་མོ། བྱང་དུ་ད་བྱང་གི་སྐར་མ་ཨ་བརྟན་ཅན་གོ་ཀ། བྱང་མི་འགྱུར་བའི་སྐར་མ་ཨ་བརྟན་དུ་མོ་དེ་སྟོད་གོ་ནི་རེད། ཕུགས་ནི་ལ་བྱ་རྒོད་ཕུང་རི་དང་རྒྱ་ནག་རི་བོ་རྩེ་ལྔ། ད་བྱ་རྒོད་ཕུང་བའི་རི་དུ་རི་མཐོན་པོ་ཟིག་གི་རེད་ནི་མ་རེད། ད་རི་བྱིན་རླབས་ཅན་རེད་ལ་ཙ། བྱ་རྒོད་ཕུང་བའི་རི་དེ་བ་གི་གཏད་གཏོང་གྱིན་ན། ཡང་ཕུན་སུམ་ཚོགས་པ་རེད་མོ། ལ་ལ་ཟིག་གི་དུ་ཟེར་རྒྱུ་གི་ད་ཕྱི་ན་ནི་མྱིང་ཐོག་གི་ན་མ་ཧྲ་གི་ར། དགོན་པ་གཉིས་ན་ཁོ་རྒྱབ་རི་དུ་ཐག་ད་ཧ་ཅང་རིང་ན་ཁོ་དགོན་པ་ནང་ནས་གྲྭ་ཙ་མི་སྐྱེ་ཟེར་གྱི་རེད། ཁོ་རྒྱབ་རི་ད་ཧ་ཅང་ཧ་ར་རིང་ཐུང་ཐ་ཚོ་གཞན་པ་དུ་སོང་ན་ད་སྐྱེས་བུ་དམ་པ་རི་དུ་འཁྲུངས་བ་ནི་ད་ཁོ་ནི་ལ་བྱ་རྒོད་ཕུང་རི་དང་། བྱ་རྒོད་ཕུང་བའི་རི་བོ་འདི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་བསྐལ་པ་མཚན་ཉིད་མེད་པའི་ཆོས་འཁོར་བསྐོར་ས་རེད་མོ་རེད་ལ། དེས་ན་ད་འདི་ཨ་ཏི་ཀ་དེ་བྱིན་རླབས་ཅན་པོ་རེད་མོ། དེས་ན་རྒྱབ་རི་དུ་མོ་བཟོ་ན། དེའི་འཕྲོ་ནས་རྒྱ་ནག་རི་བོ་རྩེ་ལྔ། རྒྱ་ནག་རི་བོ་རྩེ་ལྔ་འདི་འཇམ་པའི་དབྱངས་ཀྱི་གནས་རེད་ལ། རྗེ་བཙུན་འཇམ་པའི་དབྱངས་རྒྱ་ནག་རི་བོ་རྩེ་ལྔ་ནས་འཁྲུངས་པ་དུ་ཟེར་ནི་རེད། གཞོན་ནུ་ནོར་བཟང་ཟེར་གྱི་བཟོ་ལ་ཆོ་དགེ་བའི་བཤེས་གཉེན་བསྟེན་སོ་ར་དུ་ན། དེར་ཀ་ཐམས་ཅད་ཀོ་རྒྱ་ནག་རི་བོ་རྩེ་ལྔ་གི་གནས་དེར་དུ་བྱེད་གོ་གི། དེང་སང་ན་འཕགས་པ་འཇམ་པའི་དབྱངས་དུ་རྒྱ་ནག་རི་བོ་རྩེ་ལྔ་གི་ཤིང་གི་ཟིག་ནང་གི་འཁྲུངས་སོ་དུ་མོ་དུ་ཤིང་སྟོན་གྱི་ལ་རོགས་སོ་གི། དུ་ལོ་རྩིས་གི་ནང་ནས་དུ་མོ་དེ་ཀ་སྐོར་དུ་ར་བྱེད་གོ་གི། དངོས་སུ་ཁི་ཚང་འཁྲུངས་བས་རྒྱ་ནག་རི་བོ་རྩེ་ལྔ་ནས་ད་སྲོག་ཆགས་རི་དྭགས་ཐམས་ཅད་ཀོ་བ་གི་འཇམ་པའི་དབྱངས་གི་བ་གི་སྤྲེལ་བ་ཡིན་ཁ་ནས་དུ་མོ་དུ་བྱེད་ཀྱོ་ག་ཙམ། ཨ་ཆོ་འདི་ཨ་ན་ཟིག་ག་ད། རི་བོ་རྩེ་ལྔ་སོང་ཚོགས་བཏང་བཏང་ན་ད་གྲྭ་བ་སུ་དང་སུ་ཡིན་ན་གྲྭ་བ་ཡིན་ན་ད་ཚོགས་ཀ་སྟེར་དགོས་ནི་དུ་མོ་ཟོ་གི་མོ། མཚམས་རེ་ད་སྐོར་ཟིག་དེ་སོང་བ་ངན་འགྲོ་ལོ་ལོ་ནི་དུ་མོ་ཟོ་ལ་ད། དེ་ན་ད་དེ་ཡང་ཁི་ཚོ་ལོ་རྒྱུས་བཤད་ཀྱི་ཡོད་གི། འབྱོར་ལྡན་གི་ཚོགས་གཏོང་རྒྱུ་ཉི་མ་ཟོ་ནི་སོ་གི་མོ། ཨ་ཡི་རྒན་མོ་ཟིག་གི་ང་ར་ཚོགས་ཀ་ཟིག་བྱིན་ནས་བྱིན་བཏང་སོ། དེ་ནས་རྒྱལ་བ་ཞ་ཡི་ཟིག་ཁུར་དོ་ནི་ཉི། འདི་ར་ཚོགས་པ་བྱིན་ནས་ཀྱང་དེ་ར་བྱིན། ངི་ཁོག་གི་ནང་ན་ཞ་ཡི་ཟོ་དེ་ར་ཞིག་བྱིན་ནས་ཀྱང་ད་ཕར་བཏང་ཅིག་གོ། ནི་མོ་ཟིག་གང་ནང་བ་ནས་ད། དེ་ཟིག་ཁྱོང་ད་ཧ་འཁོར་ཚུར་འཁོར་བ་ནས་ད་ཨ་ཡི་རྒན་མོ་དེ་ད་མལ་ལས་ཁྱེར་སོང་སོ་གི་ད་འཇམ་དབྱངས་ཀྱི་སྤྲུལ་བ་ཡིན་སོ་ནི་རེད། དེ་ཁྱོང་ད་བ་ནང་གི་དགྲ་དེ་ཀྱག་ཁྱོང་མི་དྲག་གི་དྲག་ར་འབྱོར་ལྡན་ན་ད་ཨ་ཀི་ལོག་པ་ཅིག་སད་སད་པོ་ད་ཤི་ན་ཐོང་ཟིག་ནས་ད་ཟེ་བཏང་ཟེར་གྱི་སོ་གི། དེ་གི་ད་སུ་དང་སུ་སོང་ན་གྲྭ་བ་ཡིན་ན་ད་ཚོགས་པ་སྟེར་དགོ་ནི་རེད། ཁྱོད་སོང་ནི། འོ་ལེ་ད་སྟེར་དགོ་གི་སུ་གོ། ད་ཁྱོད་ད་སེམས་ནང་སོང་ན་ད་དེ་ནི་སོང་། འོ་དེ་མོ་བཤད་ཀྱི་ཡོད། དེ་གི་ད་འཇམ་པའི་དབྱངས་ཀྱི་གནས་ཡིན་ཟེར་ནས། དེ་མོ་བཤད་ཀྱི་ཡོད་ནི་རེད། སྐྱེས་བུ་དམ་པ་དེ་གི་རྣམ་ཐར་ནི་དེ་མོ་ཟེར། ད་འོ་གི་ཐམས་ཅད་ཀོ་སྲོག་ཆགས་ཚང་མ་འཇམ་པའི་དབྱངས་ཡིན་ནི་རེད་ཀྱང་ད་ཅིག་གཅན་གཟན་ཟིག་གི་ཅིག་ལུག་ཟིག་ཡིན་ཅིག་ཁུར་འགྱོ་ནོ། དེ་མོ་དེ་བ་གི་ངན་བྱ་ཉན་ནི་མ་རེད། དེ་མོ་དེ་ཡིན་ནི་ཀྱང་། ད་དགེ་རྒན་དུ་གོ་ཤ་རང་དེ་རང་ད་ངས་ཡ་མཚན་ཟིག་རིག་ཐལ་ནས་ཆི་ཟིག་རིག་ཐལ་ནས། ད་གཅན་གཟན་ཟིག་གི་ལུག་ཟིག་ཉིན་ཅིག་ཁུར་འགྱོ། དེ་རང་ད་འཇམ་པའི་དབྱངས་ཟིག་གི་འཇམ་པའི་དབྱངས་ཟིག་ཁུར་འགྱོ་གི་སོང་། ཧ་ཅང་དག་སྙིང་ཆེ་སོང་ན་དེ་མོ་དེ་ན་འགྱོ་གི་མེད་ཉིན་ན་བ་གི་ད། ཨ་ཆུ་ཆོས་ལུགས་འདི་ཙི་གེ་ཟིག་གང་སྐྱོག་ན་ཆོག་པ་ད་ལོ་རྒྱུས་ནི་རོ་མ་རེད་མ། ལོ་རྒྱུས་ན་སྲོང་བཙན་སྒམ་པོ་ཐེངས་མ་གཅིག་ག་སྐྱེས་ནི་ཐེངས་མ་གཅིག་ག་ཤི་ནི་དེ་དག་ཟེར་བྱ་ད་ན་ད་རེད་མ་རེད་ལ་ད། ད་དེའི་ནང་ཆོས་ལུགས་ཟིག་ཅིག་རྒྱབ་དུས་ད་བ་གི་ད་མི་ཆོག་པ་མེད་ནི་དེ་མོ་ཟིག་ལོག་འགྱོ་ག་ད། སྲོང་བཙན་སྒམ་པོ་རང་བཞུགས་ད་སྤྲེལ་བ་ནས་སྤྲེལ་བའི་དགེ་སློང་བཟུང་ཀྱང་ད་རྒྱ་གར་ཤར་ཕྱོགས་ཐམས་ཅད་གོ་དབང་དུ་བསྡུས་ནས་ཀྱང་ཙན་དན་རིགས་ཀྱི་སྙིང་པོ་གི་བ་ཐུགས་རྗེ་ཆེན་པོ་སྐུ་འདྲ་སྤྱན་དྲངས་ཀྱང་ད་ཁི་ཚང་གི་ན་བཞག་དེ་མོ་དུ་བཤད་གོ་གི། ད་ཆོས་ལུགས་ནི་དེ་མོ་དུ་ཆོག་ནི་རེད། ལོ་རྒྱུས་ལ་ག་ནས་དུ་ཆོག་ནི་མ་རེད། ཡ་དེ་གི་རྒྱ་ནག་རི་བོ་རྩེ་ལྔ་དེ་ད་རྗེ་བཙུན་འཇམ་དབྱངས་གི་གནས་ཡིན་ནི་ད་གནས་འཁྲུལ་མེད་པོ་རེད་ད། རྒྱ་ནག་རི་བོ་རྩེ་ལྔ་དེ་ད། རྒྱ་གི་གནས་ཆེན་བཞི་གི་ནང་གི་ར་དང་རྩེ་ནི་རུ་ཡིན་ནི་རེད། ཨ་ཆོ་བོད་ཀྱི་གནས་གི་ནང་ནས་གངས་དཀར་ཏི་སེ་ལ་ད། གངས་དཀར་ཏི་སེ་གངས་སྐོར་ར་སོང་ནི་རེད། ད་འགྱོ་དགོས་རྒྱུ་རེད་དེ་ད། གངས་དཀར་ཏི་སེ་ཆུ་སོང་ནི་རེད་མོ། ལས་ཆུ་སོང་ནི་རེད། གངས་དཀར་ཏི་སེ་གངས་སྐོར་ར་ད་གཞི་གི་ལོ་རྟ་ལོ་ར་རེད་མོ་རེད་ལ་ད། དེ་གི་ད་གི་དེ་གངས་དཀར་ཏི་སེ་དེ་ད་བཀའ་འགྱུར་ར་དེ་ན་གསུངས་ནོ་གི་རི་ནག་པོ་དགུ་གི་ཕ་རི་ན་གངས་ཏི་སེ་ཡོད་ཟེར་ནས་ཁྱོད་བཀའ་འགྱུར་ར་དེ་ན་གསུངས་ནོ་ག་ཙ། ཡང་དེ་ས་སྐྱ་པཎྜི་ཏ་གི་ད་སྐྱོན་གྱི་བ་ནས་དུམ་ད་བ་གི་མཁས་པ་གི་སྐྱོན་གྱི་བ་ནི་མ། གངས་དཀར་ཏི་སེ་དེ་བདེ་མཆོག་གི་གནས་རི་ཟེར་བ་ནི་བཀའ་འགྱུར་ནང་སྟོན་གོ་ནི་དེ་མ་རེད་དེ་ཟེར་བ་ནི་རེད། ད་ས་སྐྱ་པཎྜི་ཏ་གི་གནས་དེ་ཅིག་ཡང་དག་མིན་ཟེར་བ་ནི་དུམ་ད་གཞན་པ་རིགས་གི་གངས་དཀར་ཏི་སེ་དེ་གནས་ཡང་དག་ཡིན་ཟེར་བ་ནི་རེད། གངས་རིན་པོ་ཆེ་གངས་ཏི་སེ་གཉིས་ཀ་གཅིག་རེད་ལ་ཙ། གངས་དཀར་ཏི་སེ་ར་དེའི་དོན་ད་སྲིད་པ་ཆགས་པའི་ལྷ་དགུ། ད་སྲིད་པ་ཆགས་པའི་ལྷ་དགུ་དེ། འོ་དེ་གོང་རྒྱུད་དེ་ཡབ་རེད་ལ། ཁུ་གི་ད་བུ་བརྒྱད་བྱུང་སོང་ནི་མོ། ཡ་ལ་ཤམ་པོ་གཅིག་རེད། གཉན་ཆེན་ཐང་ལ་གཉིས་རེད། དེའི་ཐོག་ནས་རྨ་ཆེན་སྦོམ་ར་དེ་གསུམ་རེད། ཇོ་བོ་སྒྱོགས་ཆེན་གདོང་ར་དེ་བཞི་རེད་ལ། སྒམ་པོ་ལྷ་རྗེ་དེ་ལྔ་རེད་མོ། ལྕོག་ལྷ་རྒྱུག་པོ་དེ་དྲུག་རེད་མོ། འབྱུང་བོ་གཡུལ་རྒྱལ་དེ་བདུན་རེད། ཤེའུ་ཁ་རག་ད་མདོར་བསྡུས་ན། འོ་དེ་གོང་རྒྱུད། ཡ་ལ་ཤམ་པོ། གཉན་ཆེན་ཐང་ལ། རྨ་ཆེན་སྦོམ་ར། ཇོ་བོ་སྒྱོགས་ཆེན་གདོང་ར། སྒམ་པོ་ལྷ་རྗེ། ལྕོག་ལྷ་རྒྱུག་པོ། ཇོ་བོ་གཡུལ་རྒྱལ། དེའི་དོན་ད་ཤེའུ་ཁ་རག་ཟོ། ད་གཙོ་བོ་དེ་ན་དགུ་ནི་ཟིག་ལོག་ཀྱོག་གི་ར། ད་འདི་རྩི་ཚེ་ད་དུ་མོ་ད་མི་གཅིག་པ་རེ་ཡོད་གོ། འོ་དེ་གོང་རྒྱུད་ད་ཁོའི་ཡབ་བ་རྩིས་དུ་ན་ད་ཡན་ཆད་ན་རྒྱན་འདྲ་འདྲ་དུ་མོ་ལོག་གི་མོ། ད་འདི་རི་གི་ཐམས་ཅད་གོ་ཆེད་དུ་གསལ་བཤད་རྒྱག་དགོས་དོན་མེད་གམ། ཇོ་བོ་སྒྱོགས་ཆེན་གདོང་ར་ནི་ད་ཡེ་ཤུ་ན། སྲིད་དཀར་དགོན་པ་ཟེར་གྱི་ད་ཅི་ཤེས་གི་མོ། སྲིད་དཀར་དགོན་པ་དེའི་ཡན་ཆད་ན་ཡ་ར་ཇོ་བོ་སྒྱོགས་ཆེན་གདོང་ར་འདི་ད་གནས་བཤད་ད་ད་ར་མང་གི་ར་ཡ་མཚན་ཧ་ལས་ཀྱི་ཟོ་གི། སྲིད་དཀར་དགོན་པ་གི་དགོན་པ་གི་སྐྱེད་ཚལ་དུ་ན་མངའ་བདག་ཁྲི་རལ་པ་ཅན་གི་དམག་དྲངས་ཁྱང་བ་ཞིག་གི་རྒྱག་ངན་འདྲ་བསང་མཆོད་ཆེན་པོ་ཡིན་ནོ་གི་དེ་བསང་ཁྲི་གི་ནས་དེང་སང་ཡོད་གི་ཡ་ད་དུ་ན། དེ་གི་ད་ཇོ་བོ་སྒྱོགས་ཆེན་གདོང་ར་འདི་ཨ་ཏི་ཀི། དེར་དུ་ནས་རི་མཐོན་པོ་ར་ཡིན་ན་ད་རི་ཤེལ་ལུབ་ཆེན་ན་ཡིན། དེ་གི་ད་གི་ད་འདི་ལྟ་བུ། ད་སྲིད་པ་ཆགས་ཀྱི་ལྷ་དགུ་ལ་སོགས་པ་རྒྱབ་རྟེན་འདི་ནི་ད་ས་དཔེ་དུ་ཡག་ནི་རེད། ད་ཞིག་རི་བྲག་ཅན་ཅན་གོ་དུ་རྒྱབ་རེད། བལྟས་ན་ད་དུ་ཕུན་སུམ་ཚོགས་པ་ད་ཡིན་ནི་རེད། གངས་དཀར་ཏི་སེ་ལྟ་བུ་ད་མཚོན་གྱི་ན་འདི་རིག་བྱེད་ཀྱི་ཡང་ཁི་ཚོ་ངོས་འཛིན་འཇོག་ག་ཙ། བལ་པོ་ར་སེ་ཁ་ནས་རྒྱ་གར་ར་དེ་ར་སྐོར་ར་ཡེ་གོ་གི་མོ། ད་ཡུལ་སྐོར་ཡང་སྐོར་གཉིས་ཀ་ཡེ་གོ་གི་མོ་ཡེ་གོ་གོ། བོན་པོ་རིགས་ཀྱི་ཡང་སྐོར་ཡེ་གོ་གི་མོ། ནང་བ་རིགས་ཀྱི་ཡུལ་སྐོར་ཡེ་གོ་གི་མོ། དེའི་དོན་ད་གངས་དཀར་ཏི་སེ་ད་ཨ་ཆེ་བདེ་མཆོག་གི་གནས་ནས་སོ་ཀ། གངས་མཚོ་གནས་གསུམ་པོ་ད་སྐུ་གསུང་ཐུགས་སུ་བོ་གོ། སྐུའི་རྟེན་བདེ་མཆོག་གི་གངས་དཀར་ཏི་སེ། གསུང་གི་རྟེན་མ་ཕམ་གཡུ་མཚོ་རེད། ཐུགས་ཀྱི་རྟེན་ཏྲེ་ཏ་པ་ར་རེད་པ། དེ་གི་བཤད་གོ་གོ། འོ་གངས་དཀར་ཏི་སེ་ད་ཡ་མཚན་ཧ་ལས་རྒྱུ་ད་དེའི་ལོ་རྒྱུས་བཤད་ཀྱི་ན་ཚར་རྒྱུ་མེད་ནི་ཟིག་འོ་ན་ད་ངོ་མ་བཤད་ན་ངས་དེའི་ལོ་རྒྱུས་ཟིག་བྲིས་ཡ་ར། ད་དེ་ཁ་ཅིག་བཤད་ས་མི་འཇོག་གི་ཡ། ཨ་ཟེ་ནང་བ་ནང་པ་གི་བཤད་རྒྱུ་གི་དེའི་སྐོར་ད་བཤད་དང་བོན་པོ་བོན་པོ་གི་བཤད་སྲོལ་དེ་ཡིན་བཤད་དང་ཡ་ད། ཁི་གེ་བཤད་སྲོལ་ནོ་ད་འགྲིག་གི་ཡ། བོན་པོ་རིགས་གི་གངས་དཀར་ཏི་སེ་ད་གཡུང་དྲུང་དགུ་རིག་གི་ཆགས་འདུག་སོང་ངོ་མ་ཅན་ག་གཡུང་དྲུང་ཟ་རི་ཀ་ཐ་ཀ་གི་རི་དེར་ཀ་ཐམས་ཅད་གོ། ཨ་ཆེ། བསྐལ་པ་འཇིག་ཐག་ཚོ་ར་རྒྱ་གར་རྡོ་རྗེ་གདན་མི་འཇིག་ནས་དེ་དེ་ར་དུ་མོ་ནས་སོ་པའི་ཐག་ཚོ་ཅི་ཏུ་ཟེར་ག་ད། རྡོ་རྗེ་གདན་མི་འཇིག་སོ་གོ། བོན་པོ་རིགས་གི། བསྐལ་པ་འཇིག་ཐག་ཚོ་གངས་དཀར་ཏི་སེ་མི་འཇིག་གངས་དཀར་ཏི་སེ་ད་གཡང་གི་སོ་བ་བཞིན་དུ་ནམ་མཁའ་ནས་དག་བཞག་དང་དུ་ཟེར་གོ་གི། དེ་ནི་ད་2012ལོ་ཨ་རི་གི་གློག་བརྙན་འགྱུར་ཐག་ཚོ་ར། དེའི་ནང་གི་བསྐལ་པ་འགྲོ་འཇིག་ཐག་ཚོ་ད་ཡ་ར་ད་གངས་རི་ཟིག་གི་འདམ་ནས་ད་མ་འཇིག་ཐག་ད་དེ་དེ་ཅིག་ཨ་རིག་གི་ཡ། དེ་གངས་དཀར་ཏི་སེ་ད་ཡ་མཚན་ཨེ་ཇིབ་ཀྱི་གཏོར་གཟུགས་ཆོ་སྟེ་ཡོང་ཀ། དེ་འགྲོ་ད་བྱེ་ཐང་ན་མྱི་ཆེ་པོ་ལས་བཞོན་ནོ་དེ་ས་ཆ་གང་རེད། ཤིན་ཅང་རེད་ལོ། ཤིན་ཅང་རེད་གོ། དེ་ན་ད་ཁི་གི་བར་ཐག་དེ་ད་གཏོར་གཟུགས་མཆོད་རྟེན་ནས་ཧ་གི་བར་དུ་ཏི་སེ། ཡང་ད་གི་མྱི་ཆེ་པོ་དེའི་བར་དུ་ད་ཁི་གི་སྐོར་ལམ་དག་གོ་ནི་མཐོ་ཚད་དག་གོ་ནི་དེར་ཀ་ཐམས་ཅད་གོ་ད་མཐོ་རྒྱག་གི་སོ་གི། དེ་ན་ད་གངས་དཀར་ཏི་སེ་ཀ་རང་ཁེ་གི་རི་རང་བྱུང་གི་རི་ཟིག་མ་རེད་ཀ། མིས་བཟོས་གི་བ་གི་མཆོད་རྟེན་ཟིག་རེད་ཙི་ཟེར་དོ་ནི་རེད། དེང་སང་དུ་མོ་དེ་མང་ང་ཞིབ་འཇུག་དེ་འདྲ་ད་རྣམ་པ་སྣ་ཚོགས་ད་གནང་རྒྱུ་མང་ག་ཙང་གངས་དཀར་ཏི་སེ་ལ་གི་མགོ་ར་ཐུག་གི་མེད་གི་མོ། ར་ཡིན་ཉིན་གི་ཁ་བ་དཀར་རོ་ཀ། དེ་གཉིས་ལ་གི་མགོ་ཐུག་གོ་ནི་མ་རེད་སོ་གི། ད་སྐེད་པ་ཟེར་གོ་ངེས་སོང་ན་མྱི་དེ་ཁོ་ལོ་25 26ཅན་ཟེར་ན་ལོ་གཅིག་གཉིས་ཟིག་གི་ནང་གི་60་70ཟིག་ལོག་ཆོག་གི་ཅོ་ཁ་ནི་ཁྱོད་ད་གར་སོང་ཆ་མེད་གོ་ཅོ་ཁ་ནི་རེད། ད་དུ་མོ་དེ་རྣམ་པ་ད་ད་མང་ནི་དང་མ་ཨ་ཆེ་ལོ་རྒྱུས་ནང་ནས་ད་མི་ལ་རས་པ་ཅན་གོ་ར་ཞྭ་དཀར་བ་ཅན་གོ་ད་ད་དེ་རྒྱུག་གི་བསྡད་ནི་ད། ད་རྒྱུག་གི་བསྡད་ནི་རེད་ད། ད་དེང་སང་ད་མགོ་འགྲོ་ཐུབ་གོ་ནི་མ་རེད། གངས་དཀར་ཏི་སེ་ཡིན་གོ། ཨོ་ལེ་ལྷ་དབང་ཕྱུག་གི་ནས་ད་གླིང་ཀ་ཡིན་ཟེར་བ་ནི་མོ་ད་ཕལ་ཆེར། ལྷ་དབང་ཕྱུག་མཚོ་དེ་ར་མ་ར་སྒྲོལ་མ་ལ་གི་མཚོ་དེ་ལྷ་མོ་ཨུ་མ་གི་མཚོ་ཡིན་སོ་ཀ་ཙ། ལ་ལ་ག་ལྷ་མོ་བདེ་བ་གི་མཚོ་ཡིན་སོ་ཀ། ཨ་ཆི་ཉི་ལྷ་མོ་ལམ་མཚོ་ཡིན་སོ་ཀ། ལྷ་མོ་གི་མཚོ་ཡིན་སོ་ཀ་ཙ། ད་དུ་མོ་དེ་ཀ་སྐོར་དུ་ད་གནས་བཤད་དུ་མང་ནི་རེད། ད་དཔེ་འཇོག་རྒྱུ་ན་བོན་པོ་རིགས་གི་གནས་བཤད་དུ། རིམ་པ་བཞིན་དུ་ཕྱིའི་གནས་ཕྱིར། ནང་གི་གནས་ཕྱིར། གསང་བའི་གནས་ཕྱིར། དེ་མོ་དེ་སྐབས་སྐོར་དུ་མ་ཨ་ཅེ་སྐོར་ཟིག་གི་བྱང་ཕྱོགས་ཤམ་བྷ་ལ་གི་མཛོད་སྒོ་དེ་ཟིན་ན་འོ་སོ་ནི་རེད་སྒོ། གཅིག་ཨ་མི་རི་ཀ་གི་གནས་ཟིག་བཤད་གོ་ཀ། ནང་ཤེས་ཟ་དྲ་ཐོག་ན་དེའི་གསལ་བཤད་ཡོད་ནི་མང་ང་ཟོ་གི་ཆུ་མ་བདེ་འདུག་ཅེས་ཟེར་ནི་རེད། བྱང་ཕྱོགས་ལ་ཤམ་བྷ་ལ་གི་གནས་སྒོ་དེ་སྦས་པའི་གནས་ཆེན་ཟེར་སོ་ནི་སྦས་པའི་གནས་ཆེན། གནས་བོད་མ་གིན་དེ་སྦས་པའི་གནས་ཆེན་དེ་སོ་ག་ཙ། སྦས་པའི་གནས་ཆེན་སོ་ནོ་གསང་བ་བསམ་གྱིས་མི་ཁྱབ་ནོ་དེའི་ནང་ད་ཡ་མཚན་ཧ་ལས་རྒྱུ་ཏག་ཏག་སོ་སོ་སྐྱེ་བོ་མི་རྟོགས་ནི་བ་གི་མི་རིག་ནི་ཏག་ཏག་བོ་དེ་སེ་ཡོད་དོ་ནི་རེད་ད། ད་གཞུག་ནས་བཤད་ན། ཟླ་བ་ནང་འགྱོ་ཐུབ་གི་མ། ཟླ་བ་ནང་ན་ཨ་ན་མ་ན་གང་ཀིར་དེ་སེ་ནི་རེད། དེ་མོ་གི་བཟོ་ལྟ་ཟིག་གི་ཡང་བྲོ་ནོ་གི་རི་ཟིག་འོག་གི་དེ་སོ་གི་ཨ་ན་མ་ན། ད་འདི་མོ་འདིའི་སྐོར་དེ་ད་རྣམ་པ་སྣ་ཚོགས་བཤད་ཀྱི་མང་ནི། གསང་བ་དེ་རྒྱ་མཚོ་ནི་རེད་ནི་འཇིག་རྟེན་ཁམས། དེ་གི་སྒོ་ཤེས་རབ་རྒྱ་མཚོ་གི་དཔེ་ཁྲིད་ཟིག་ན་སོ་གི་འཇིག་རྟེན་ཁམས་ནི་ནི་ཡོད་ཟེར་རྒྱུ་ར་མེད་ཟེར་རྒྱུ་གཉིས་ཀྱི་ནང་ནས་མེད་ཟེར་རྒྱུ་དེ་དཀའ་མོ་ཟེར་སོ་གི། ད་དང་མ་ཡིན་ན་གཡུ་འབྲུག་སྔོན་མོ་ཟོ། བྱ་བརྒྱ་ཁྱུང་ཆེན་ཟོ་ཟེར་ཁ་ནི་རེད། ཤང་ཤང་ཏེའུ་ཟོ་ཟེར་ཁ་ནི་རེད། ད་རྣམ་པ་སྣ་ཚོགས་ཟོ་ཀ་ཆོ་སེམས་ཅན་འདྲ། དེར་ཀ་ཐམས་ཅད་ཀྱི་དྲང་སྲོང་མེད་གི་མོ། ད་ཡི་གེ་རིག་རྒྱུ་མེད་གོ། ད་མེད་ཟེར་ས་ཉོ་ནི་མ་རེད། ད་རྣམ་པ་གི་འཇིག་རྟེན་ད་གསང་བའི་རྒྱ་མཚོ་ཟེར་ནི་མོ། ད་ཆི་ཁ་གྲུབ་ཀྱི་ནང་ཞིག་ཤེས་ནི་མ་རེད། འོ་ད་གང་ལྟར་ཀྱང་གངས་དཀར་ཏི་སེ་ལྟ་བུ་ཟ་མཚོན་གྱི་ན་དེ་གི་གནས་བཤད་དེ་ཡོད་གི་སོ་ཉི་འོ། དེའི་ཐོག་ད་གངས་དཀར་ཏི་སེ་དེ་ཡབ་ཀྱི་ཚད་དེ་ནས་བྱུང་། མ་པང་གཡུ་མཚོ་དེ་དང་པོ་ན་མ་པང་གཡུ་མཚོ་ཟེར་གི་མོ། དེ་ཡུམ་གྱི་ཚད་དེ་ནས་བྱུང་། ཡབ་ཡུམ་ཁ་སྦྱོར་ནི་འགྲོ། ཡང་གནས་རི་བ་དུ་མ་དུ་མ་བཤད་ཀྱི། དེའི་དོན་ད་གཉན་ཆེན་ཐང་ལྷ་གི་འདི་གནམ་ཚིགས་ཞིབ་མོ་ཡུམ་གྱི་ཚད་དུ། གཉན་ཆེན་ཐང་ལྷ་ཡབ་ཀྱི་ཚད་དུ། དེ་གི་ད་གནས་རི་ཆེན་པོ་ཟིག་གི་འདམ་ན་མཚོ་ཕལ་ཆེར་མེད་ཀྱི་ཟོ་ནི། དེ་ཡབ་ཡུམ་ཁ་སྦྱོར་དུ་ཡང་དུ་མ་དེའི་སྐོར་དུ་འགྲེལ་བཤད་མང་རྒྱག་གོ། ཨ་ལགས་བསེ་ཚང་གི་དགོན་པ་གཏེར་ལུང་སོ་ནོ་དེ་ན་ར་ཨ་ཏི་ཀི་ས་དེའི་མཐོན་པོ་དེ་ཁུ་གི་དེ་ཉག་གཡའ་རི་ཟིག་དང་ཁ་ཟེར་གོ། དེ་དག་དེ་ཞིབ་ཏུ་ཐོག་ཤིག་ཟེར། ད་དེའི་ངན་ཚོ་གི་ལྟ་རྫོང་སོ་སོ་རྒྱོ་ག་དེ་ཡུམ་གི་ཚད་དུ་ཡང་། ད་དུ་མོ་དེའི་ཁ་སྐོར་དུ་བཤད་ཀྱི་ནི་རུ་དུ་མང་ནི་རེད། ད་གངས་དཀར་ཏི་སེ་ལྟ་བུ་ཉིད་ན་ཁོའི་རིང་ཚད་ལ་སྤྱི་ལེ་11600་བོ་ནི། ལྷོ་བྱང་གི་བྱང་ཚད་དེ་སྤྱི་ལེ་80་ཐམ་པ་བོ་ནི། དེའི་དོན་ད་ཆ་སྙོམས་ཀྱི་མཐོ་ཚད་ལ་སྨི་45800་ར་ཟེར་བོ་གི། ཡ་ར་ཨ་ཏི་ཀི་མཐོ་ཤོས་དེ་སྨི་6,656་ཟེར་བོ་གོ། ཨ་ཏི་ཀི་ས་འཛམ་གླིང་གི་སྟེང་གི་མཐོ་ཤོས་དེ་ཇོ་མོ་གླང་མ་རེད་མོ་རེད། དེ་8,842་ཙོ་བ་སོ་གོ། 44་ཙོ་བ་སོ་གོ། ཇོ་མོ་ཚེ་རིང་མ་གི་ནི་ལ། ད་གང་ལྟར་ཀྱང་ཇོ་མོ་གླང་མ་དེ་མཐོ་ནི་དྲ་གནས་བྱིན་རླབས་ཅན་གོ་དེ་གངས་དཀར་ཏི་སེ་འཛིན་གི་མོ་རེད། གཞི་གི་རྟ་ལོ་རེད་མོ་རེད། དོ་ཚིགས་སྦྲུལ་ལོ་རེད། རྟ་ལོ་དེ་གངས་སྐོར་རེད་ལ། ད་དོ་ཚིགས་གི་ད་དིག་ནས་ཁྱང་ད་དུ་མོ་ད་ཧོང་གི་ཡི་གོ་གི་སོ། ཡང་ང་ཚོ་རྟ་ལོ་དེ་གངས་སྐོར་ཡིན་པ་དེ་བཤད་ཀྱི་མང་ཟིག་ཡོད་ཉི་ཚ་མེད་ར། དང་མ་གི་ངག་རྒྱུན་ར་དུ་མོ་དེ་རྟ་ལོ་གངས་སྐོར་ཡིན་ནོ་དེ། གངས་དཀར་ཏི་སེ་དེ་གནས་འདུས་ཡིན་ཟེར་ནི་རེད། རྒྱལ་སྲས་བྱང་ཆུབ་སེམས་དཔའ་ར་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་དང་བཅས་པ་ཐམས་ཅད་གོ་ད་གཞི་གི་ད་གངས་དཀར་ཏི་སེ་འདུས་རྒྱུ་རེད། ད་ལྟ་ན་ཚོ་གནས་བརྟན་ཡན་ལག་འབྱུང་ར་གཞི་ཀ་ཚ། གནས་བརྟན་ཡན་ལག་འབྱུང་དུ་གངས་རི་ཆེན་པོ་ཏི་སེ་ན་འཕགས་པ་མ་ཕམ་ཡན་ལག་འབྱུང་ནས་ཆོ་གནས་ཆུ་འདོན་གོ་ཐ་ཚོ་དེ་ག་བཤད་གོ་གི་མ་རེད། གངས་དཀར་ཏི་སེ་ན་ད་བཞུགས་ནར། ཆོ་གནས་བརྟན་16་བོ་ཀ་ཚ། དེར་ཀ་ར་ངོ་མ་ཅན་གི་གསང་བ་བསམ་གྱིས་མི་ཁྱབ་པ་ཏག་ཏག་ནི། གནས་བརྟན་16་ད་དེང་སང་བཞུགས་ནི་རེད། བཞུགས་ཀ་ཚ། སྐུ་ཚེ་མ་སྤངས་པ་འོད་སྲུང་དུ་ཚོ་ར་རི་བོ་བྱ་རྐང་ན་བཞུགས་ནི་རེད། ཏིང་ངེ་འཛིན་ར་སྒོམ་མ་བཞུགས་འདུག་དུ་སོ་གི་མོ། ན་ནང་ཟ་ཅིག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་རྒྱུད་པ་དུ་དེང་སང་བོ་ཅན་ད་འཇིག་རྒྱུ་རེད། ཡོད་ཀྱི་ཡོད་ཀྱི་ཟེར་དུ་ཡོད་ནི་རེད་དུ་ཟེར་ངེས། གང་ན་བ་ནི་ཟེར་དུ་སྲས་སྒྲ་གཅན་འདི་གནས་བརྟན་16་རྒྱ་གོ་རེ་ཀ་ཟིན་ན་གང་ན་བ་ཉིད་མི་ཤེས་ལ་ཅིག་ན་སྒོམ་མ་བཞུགས་ཡོད་ནི་ཁུ་གི་འོ་ཡོད་ནི་ད་བར། ཡོད་ག་ས། དུ་ཡོད་ཡོད་ཟེར་དགོས་ནི་རེད། དེ་དུ་སློབ་དཔོན་པདྨ་འབྱུང་གནས་ར་ཡོད་གི་རེད་ཡོད་གི་གསུང་གི་ར། སློབ་དཔོན་པདྨ་འབྱུང་གནས་དུ་ལྷོ་ནུབ་སྲིན་པོ་ཁ་གནོན་ན་ད་ཕེབས་སོང་ནི་མོ་རེད། ད་དེང་སང་སློབ་དཔོན་པདྨ་འབྱུང་གནས་དུ་ཕར་སོ་གི་ས་དེ་མཆོད་རྟེན་ནི་བཞེངས་དོན་ནི་དུ་མོ་ཡོད་གི་མོ་ན་དུ་གང་རེད། གུང་ཐང་གི་དུ་ཟེར་རེད་ལོ། ཨོ་ལེ་ད་རེད་མོ། དེ་ད་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ད་དུ་མོ་དེ་མ་གི་སྐྱ། བོད་གི་གཤེད་མ་དང་ཁྱང་གསོད་ཀྱིས་ཟེར། དེ་ཁྱང་ད་གཤེད་མ་རིགས་གསོད་ཀྱིས་ཟེར་བ་ཐ་ཚོ་གི་སྔགས་རྒྱལ་ཁྱང་བ་གི་རིང་བར་དང་དུ་མོ་དེ་ནོ། ད་ནི་ད་སློབ་དཔོན་པདྨ་འབྱུང་གནས་དེ་ད་བྱ་རྒོད་ལྡིང་བ་བཞིན་དུ་ད་ནམ་མཁའ་འཕུར་རེ་ཁྱང་དེ་ཁེ་འཕུར་རེ་སོང་ཀྱང་བྱ་རྒོད་འདྲ་འདྲ་ཟིག་གི་ལོག་ད་ནི་ད་ཕུག་རོན་འདྲ་འདྲ་ཟིག་གི་ལོག་ད་ནི་ད་བྱིའུ་ཆུང་འདྲ་ཟིག་གི་ལོག་སོང་ན་ད་ནི་ད་སྦྲང་མ་འདྲ་ཟིག་གི་ལོག་ད་མི་མངོན་པར་ད་ལྷོ་ནུབ་སྲིན་པོ་ཁ་གནོན་ན་ཕེབས་སོང་བ་ཟེར་ནས། དེའི་དོན་ད་དེང་སང་སློབ་དཔོན་པདྨ་འབྱུང་གནས་གི་གནས་དེ་རི་བོ་གནམ་ལྕགས་འབར་བ་ཡིན་ཟེར་བོ་གི་མོ། ད་དེ་ཡིན་མིན་ཚོ་ས་བོ་མ་ཤེས་ར། རི་བོ་གནམ་ལྕགས་འབར་བ་དེ་ཡོང་ཁྱོང་ད་མཁའ་འགྲོ་མ་བཞི་དུ་མོ་ཟིག་གི་ད་སློབ་དཔོན་པདྨ་འབྱུང་གནས་དེ་གདན་དྲངས་ད་བ་སོང་བ་དུ་མོ་དུ་བཤད་ཀྱི་ཡོད་ནི་རེད། རི་བོ་གནམ་ལྕགས་འབར་བ་ཤེས་གོ། དེ་རྒྱལ་ཁབ་གང་ནས་སང་ག་ལ་རེད། དེ་ཟིན་ན་ཡོད་ནི་རེད། འོ་དེ་གི་ད་རྟ་ལོ་གངས་དཀར་ནོ་དེ་མོ་དེ་མ་མང་བོ་ཟིག་ད་མི་ཤེས་ར། རྒན་པ་ར་དེ་མོ་དེ་ངག་རྒྱུན་ན། གངས་དཀར་ཏི་སེ་དེ་རྟ་ལོ་གངས་དཀར་ཡིན་ནོ་དེ་ཆི་ན། ཁི་གི་ཁ་འབབ་རྣམ་བཞི་ནང་གི་རྟ་མཆོག་ཁ་འབབ་དེ་གངས་དཀར་ཏི་སེ་ཉེ་ནི་རེད་མོ། དེ་གི་ད་རྟ་མཆོག་ཁ་འབབ་ཡིན་ནོ་སྟབས་གི་ད་གནས་འདི་ཡིན་དེ་ཟེར་བ་ནི་རེད། དེའི་དོན་ད་ལུག་ལོ། མ་ཕམ་གཡུ་མཚོ་ར་མཚོ་སྔོན་པོ་ར་འདི་མོ་འདི་སྐོར་ར་ཡེ་གོ་ནོ་དེ། མ་ཕམ་གཡུ་མཚོ་ར་མཚོ་སྔོན་པོ་ར་འདི་འགྲམ་ན་ད་ལུག་དེ་ཧོང་གི་འཕེལ་ཁ་ནི་རེད་ཡོད། དེ་གི་ལུག་ལོ་སྐོར་ར་ཡེ་གོ་ནོ། དེའི་འཕྲོ་ནས་ད་སྟོད་ཙ་རི་ཅན་གོ་ཀ་ཙ་རི་རེད། ཙ་རི་ར་བོ་བྲག་དཀར་སྤྲེལ་རྫོང་ར་འདི་སྤྲེལ་ལོ་སྐོར་ར་ཡེ་གི་ཐ་ཚོ་དེ་དེ་ན་སྤྲེལ་མང་ཟེར་གྱི་རེད། དེ་ཤེས་དང་ད་རྟ་ལུག་སྤྲེལ་ལོ་གསུམ་མ་ད་གནས་འདི་དེ་ད་ལྟར་དོ་ནི་དེ་མོ་དེ་རེད། འོ་དེ་ཚོ་ཞོར་རེད། ད་གང་ལྟར་ཀྱང་འདི་ནས་ཨ་ཆེ་རྒྱབ་རི་དེ་ལ་འདི་ཐ་ཚོ། སྤྱིར་ན་ཕྱོགས་བཞིའི་རི་བྱི་ལ་ཕུགས་ཀྱི་རྒྱབ་རྟེན་གནད་དུ་ཆེ། ཕུགས་ནས་བྱ་རྒོད་ཕུང་པོའི་རི། རྒྱ་ནག་རི་བོ་རྩེ་ལྔ། གངས་དཀར་ཏི་སེ། དེའི་དོན་ད་སྲིད་པ་ཆགས་པའི་ལྷ་དགུ། འདི་ལ་སོགས་པ་གི་རྒྱབ་རྟེན་བྱས་ན་ས་དཔེ་དེ་ཤིན་ཏུ་ཡག་གི་ཡིན། ད་ཨ་ཆོ་ལྟ་བུ་མཚོན་གྱི་ན་སྟོན་པ་གི་ཡུལ་ལྷའི་རྒྱལ་པོ་སེ་གི་བྱ་ཁྱུང་རེད་མོ། ད་ངོ་མ་ཅན་གི་ཧ་ལས་པ་དེ་མོ་ད་ཡག་ནི་རེད། རྒྱབ་རི་དར་དཀར་ཡོད་འདྲ་སྟེ། དེ་ཡང་རྒྱང་རིང་མཐོ་ལ་བརྗིད། ཤར་རི་དམར་ཞིང་མཐོང་བྱས་ན། ཡུལ་གྱི་མི་རྣམས་སྐུ་ཚེ་རིང་། རྒྱབ་རི་དེ་དར་དཀར་ཡོད་པ། འདི་བྲག་དཀར་ཤར་གི་ཀ་དར་དཀར་ཡོད་པ་རེད་ལ་ཙ། ད་ས་ཕྱུག་ལ་ཀ་ནས་ཡག་ནི་ད་ངོ་མ་བཤད་ན་བྲག་དཀར་ཤར་གི་དེ་ནས་མ་ར་ས་ཆུ་སོང་ནི་ཡོད་ནི་རེད། ས་རོ་ཡིན་ན་དེ་ཧོང་གི་ཡག་རྒྱུ་ཧོན་ནི་མ་རེད། ད་རྒྱབ་རི་དེ་དར་དཀར་གི་ཡོད་པ་དེ་དགེ་བཤེས་གི་བླ་རི་ཡིན་ཙོ་ར་ཟེར་ནི་རེད། ཡང་ཕ་ལོང་དམར་རོ་དེ་དགེ་བཤེས་གི་བླ་རྡོ་ཡིན་ཙོ་ར་ཟེར་ནི་རེད། ཨ་ཁུ་འཇམ་རྒྱ་མཚོ་གི་ཁྲིད་གོ་ནོ་ད་བླ་བྲང་གི་ཡར་སྐུ་དེ་ཟིག་ཟེར་བ་གོ། དེ་ན་ད་ཕ་ལོང་དམར་རོ་ཟིག་ཟེར་བ་གི། ངས་དེ་ཉན་ནི་ར། ད་དགེ་བཤེས་གི་བླ་རྡོ་ཡིན་ཟེར་ནི་རེད། ད་དགེ་བཤེས་ར་ཡ་མི་སྐྱེ་ཡ་ཟེར་ནི། ད་དགེ་བཤེས་གི་བླ་རྡོ་ཡིན་མིན་ཟོ་མི་ཤེས། དེ་ཟིག་ནས་དགེ་བཤེས་ཟིག་སྐྱེས་བཏང་ནོ་ན་ངོ་མ་ཡིན་མིན་ཟོ། ད་ཁི་ཚང་ས་ཕྱི་ན་མི་དུ་སོང་གོ་གོ། ཧོང་གི་ས་ཕྱི་རྡོ་ཕྱི་དེ་ཡོག་གི་ཡོངས་རྫོགས་དེ་ལ་ཀ་ན་ཡོག་ཁ་ན་ན་ཟིག་བྱེད་དང་། རྒྱབ་རི་དར་དཀར་ཡོད་འདྲ་སྟེ། དེ་ཡང་རྒྱང་རིང་མཐོ་ལ་བརྗིད། རྒྱང་རིང་ནས་མཐོ་ཞིང་བརྗིད་པོ་ཡིན། ཤར་རི་དམར་ཞིང་མཐོང་བྱས་ན། ཡུལ་གྱི་མི་རྣམས་སྐུ་ཚེ་རིང་། ད་ལྟ་ཡ་རི་གོང་ན་རེ་བ་ཀ་ད། ཤར་དང་ནུབ་གཉིས་ཀ་བ་གི་ཉི་མའི་ཤར་ཐག་ཉི་མའི་ཤར་ཐག་དེ་དེ་ཡང་གནམ་གི་མི་ཐག་ཟེར་ནི་མོ། ས་གི་མི་ཐག་གནམ་གི་མི་ཐག་ཆུ་གི་མི་ཐག་བྲག་གི་མི་ཐག་དཀར་གི་མི་ཐག་ད་མི་ཐག་གི་མོ་ར་མ་རེ་ཞུ་ན་ད་མང་ད་ཆེ་ད་ནི་ཁ་རེ་བྱེད་མི་དགོས། ཡུལ་མི་སྐུ་ཚེ་རིང་གི། མཐོ་རི་ར་གི་རི་ཟིག་ཡོད་གི། ང་ནི་ཞབས་ཀྱི་བྲིས་ཡོད་གི་བ་གི་གི་ཡིན། མཐོ་རི་སྤུངས་ཤིང་བདེ་བ་ན། ལོངས་སྤྱོད་མངའ་ཐང་ཆེ་བ་ཡིན། ད་ཡ་རི་ཅིག་གོང་ནས་བཤད་དང་ང་ཙ། མཐོ་རི་སྤུངས་ཤིང་བདེ་བ་ད་རུ་ལོངས་སྤྱོད་ད་མངའ་ཐང་དུ་ཆེ་ནི་མོ། ནུབ་རི་རིམ་གྱིས་མཐོ་བ་དགེ། ད་ནུབ་རི་རིམ་གྱིས་རིམ་གྱིས་མཐོ་ནི། ད་ཆུ་འདི་ནུབ་རི་ད་རིམ་གྱིས་རིམ་གྱིས་མཐོ་ག་ཙ། བྱ་ཁྱུང་གི་མཛོ་འཛིན་ཆུང་བ་ཆེ་བ་དེ་ནས་བྱ་ཁྱུང་གི་ར་བར་འདི་ཤེས་ཡོད་གི་མོ། ངས་བལྟས་ས་འདི་ཡག་གི། ཆུང་བ་གི་ད་ཆུང་བ་ནས་ད་ཕྱོགས་གཅིག་ནས་གང་ན་ཁི་གེ་ས་མིག་ཡོད་གི་མོ། ས་འགབ་དྲ་ངར་གི། དེ་ནས་འདིའི་ཤུལ་ན་མཛོ་འཛིན་ཆེ་བ་ཡོད་ག་དེའི་ཤུལ་ན་བྱ་ཁྱུང་གི་ར་བར་ཅན་གོ་རྩེ་མོ་དེ་ཡོད་ག་ཙ། དེ་གི་ད་རི་གི་ཤུལ་ན་རི། རི་གི་ཤུལ་ན་རི་བོ་དང་ཐ་དོ་ད་ད་ཡག་ནི་རེད། དེ་ཤེས་པ་དང་མཛོ་འཛིན་ཆུང་བ་ནས་གཏེར་མ་རྒྱུ་ན་ཆེ་བ་ནས་རྒྱུ་བ་དང་ཆུང་བ་དེ་ཤོར་སོང་ཁ་ནི་རི་ཟིག་རི་ཀ་ཟ། ངས་དེ་མོ་དེ་སྐབས་སྐོར་དུ་བཤད་ནས་ད་དེ་ཚོ་ཉམས་མྱོང་གི་སྟེང་གི་སྐད་ཆ་ནི་གི་དེ་མོ་རེད། དེ་གི་ལྷོ་རི་སྤུངས་ཤིང་བདེ་བ་ན། ལོངས་སྤྱོད་མངའ་ཐང་ཆེ་བ་ཡིན། ནུབ་རི་རིམ་གྱིས་མཐོ་བ་དགེ། འཁོར་དང་རྒྱུ་ནོར་འཕེལ་བའི་ས། ད་འཁོར་དང་རྒྱུ་ནོར་ལ་སོགས་པ་འཕེལ་བའི་ས། བྱང་རི་སྐྱོར་ཞིང་ཕྱག་རྒྱ་གནོད། ད་ངས་ད་ཅི་བཤད་གོ་ནོ་དེ་རེད། བྱང་སྐྱོར་བ་ཟེར་ནོ་དེ་དར་དཀར་གི་ཡོལ་བ་བྲེས་པ་ལྟ་བུ་དེ་ཟེར་བ་ནི་མོ། བྱང་སྐྱོར་ཟེར་ག་ཨ་ཆུ་ལོ་ལེ་ནི་གི་ཁ་ན་དུ་ཡོད་ནི་རེད། རེབ་གོང་གི་བྱང་སྐྱོར་གང་ནི་ན་ལ་ལ་ཟིག་གི་རེབ་གོང་མཆོད་རྟེན་ཡིན་ནི་ཟེར་ནི་རེད། ལ་ལ་ཟིག་གི་རེབ་གོང་བྱང་སྐྱོར་གང་ཡིན་ན་ཡེ་གུར་དགོན་པ་ཡིན་ནི་རེད་དུ་ཟེར་ནི་རེད། ལ་ལ་ཟིག་གི་རེབ་གོང་བྱང་སྐྱོར་གང་ཡིན་ན་ས་གི་ལ་ཀིར་ན་འདི་ཐོ་བ་ནི་བ་ལྟ་བུ་དེ་ནི་རེད། ལ་ལ་ཟིག་གི་གང་ན་དེ་ན་མ་ཆུ་ར་དགུ་ཆུ་གཉིས་ཀ་འདྲེས་མཚམས་ལ་བྲག་ཟིག་གི་ནི་ཁི་ཐད་ཀི་ཅི་ཆ་ལི་བཞོན་ནི་རེད་ཞེས་དེ་མཉམ་པར་ཞོག་ར། དེ་ན་རེབ་གོང་བྱང་སྐྱོར་ཡིན་ཟེར་ནི་རེད། གཅིག་པོ་གཉིས་ཀ་བྱང་སྐྱོར་དུ་ཆེད་དུ་བ་གི་བྱང་སྐྱོར་བྱས་ནོ་རེད། གཅིག་པོ་གཉིས་ཀ་ལྷུན་གྱིས་གྲུབ་ནོ་གི། དེ་ན་ཕ་ལོང་སྟག་གཡག་ཟེར་རྒྱུ་ད་ཅི་ཤེས་གི་མོ། ང་རེ་ད་ཡག་རྒྱུ་འདུག་གི། དེ་ཚོ་རང་གི་ས་ཕྱི་དྲ་དེ་ན་མེད་གི་ར། ཕ་ལོང་སྟག་གཡག་དེ་ད་སྒོ་སྲུང་གི་ཚད་དུ་རེད་ལ་ཙ་དེ་ན། ཁ་སང་དེ་རིང་ལམ་ལས་ནས་བྱུང་བ་ད་བར་ཟིག་ན་ཡང་ཅིག་དེ་མོ་ནས་ནི་ཡོད་གི་ཡ། ཡོད་གོ། འོང་ཡ། དེ་གི་ད་བྱང་རི་དུ་སྐྱོར་ཞིང་ཕྱག་རྒྱ་གནོད་པ་ལྟ་བུ། ད་ཀམ་རི་དུ་ཧ་ར་ཚ་གནོད་དང་ཁ་ནས་ཐོ་གནོད་དང་ཁ་ནས་དེ་མོ་གི་ཕྱག་རྒྱ་གནོད་པ་ལྟ་བུ། དེ་ན་ཕུགས་སུ་བཟང་ཞིང་ལོངས་སྤྱོད་བརྟན། ད་ཕུགས་སུ་བཟང་ནི་རེད། ལོངས་སྤྱོད་དུ་བརྟན་པོ་འོང་ནི་རེད། དང་པོ་རྒྱབ་རིའི་བཟང་བྱེད་ནི། རྩེ་མོ་རབ་མཐོ་མི་མགོ་མཐོ། རྒྱབ་ཡོལ་འདྲ་བས་ཐོས་བསམ་འཕེལ། སྐྱིད་གྲོང་ཅི་འདྲའི་བླ་ཆེན་གྲོང་། སེང་གེ་གཡུ་འབྲུག་མཆོང་འདྲ་དང་། བྲག་དཀར་རི་རྒྱུད་ནགས་སྐྱེས་པ། གྲགས་པ་ཅན་གྱི་རྩེ་འཛིན་ཡིན་དུ་ཟེར་བ་ག། ད་འདི་ཡིན་ན་དང་པོ་རྒྱབ་རི་བཞེངས་བྱེད་དེ་ན་རྩེ་མོ་རབ་ཏུ་མཐོ་དགོས་ག། རྩེ་མོ་རབ་ཏུ་མཐོ་ན་མི་མགོ་མཐོ་ནི་རེད་ཡ། འབྲོག་པ་ཚོ་དེ་མོ་དེ་སྡེ་བ་ནང་གི་ཅིག་མགོ་མཐོ་ཟིག་བྱ་བ་ནི་ཟེར་ཡི་ཟོ་མགོ་མཐོ་ཟེར་ག་ཚ། རོང་བ་སྐད་ཆ་དེ་མི་ཟེར་ག། མི་ཟེར་གི་ན་འབྲོག་པ་ཚ་དེ་ཟེར་གོ། ད་ཁ་སང་དེ་ང་ད་སྡེ་བ་ནང་གི་མགོ་མཐོ་བོ་བྱ་བ་ནི་ནི་ད་མགོ་མཐོ་ཡིན་ན་ད་སྡེ་བ་ནང་གི་ཅིག་འུ་ཆུང་ནོ་ནི་ཅང་མགོ་ཡིན་ནི་རེད་ཡ། རྒྱབ་རི་དེ་ཡར་ར་མཐོ་ན་མགོ་མཐོ་ནི་རུ་དེ་མོ་མི་མགོ་མཐོ་སྐྱེ་ནི་རེད། རྒྱ་བོད་འདྲ་བའི་ཐོས་བསམ་འཕེལ་ཡིན་རྒྱུ་རོ། ད་ཁོ་ཉོ་ན་རྒྱབ་རི་དེ། དེ་བླ་མ་ར་དེ་མོ་དེ་ཁྲི་རྒྱལ་ཆུང་བ་རྒྱ་ཡོན་ནི་འགྲོ་ག། རྒྱ་ཡོན་འདྲ་གི་ཐོས་བསམ་སློབ་གཉེར་ར་དེ་འཕེལ་གྱི་ར། སྐྱིད་གྲོང་ཅན་འདྲ་གི་བླ་ཆེན་འདྲ་འཁྲུངས་རྒྱུ་ར། སྐྱིད་གྲོང་ཅན་ཡིན་དོ་ནོ་དེ་བླ་མ་ཆེན་པོ་ར་དེ་དགེ་བཤེས་ཆེན་པོ་ར་འཁྲུངས་རྒྱུ་ར། དེའི་ཐོག་ནས་སྐྱིད་གྲོང་ཅན་འདྲ་དེ་དེ་ངན་འདི་འདྲ་བསམ་གཏན་འཕེལ་གྱི་རེད་ཡ། མང་ན་དེ་བཤད་དགོས་ན་ཞིག་གི་སྐྱིད་ཁམས་ཅན་ནི་དོ་ཁ་ནི་རེད། དེ་ཐ་ཚོ་དེ་ངན་འདི་འདྲ་བསམ་གཏན་འདྲ་སྒོམ་འདྲ་དེ་མོ་དེ་འཕེལ་ནི་རེད་ཡ། སེང་གེ་གཡུ་རལ་ཁྱུང་འདྲ་བྲག་དཀར་རི་རྒྱུད་ནགས་སྐྱེས་པ། སེང་གེ་ར་གཡུ་འབྲུག་ཁྱུང་འདྲ་གི་རྒྱལ་པོ་ཀ། དེའི་ཐོག་ནས་བྲག་དཀར་རོ་ར་རི་རྒྱུད་དེ་ནགས་སྐྱེས་དོ་ནོ་དེ་དྲེགས་པ་ཅན་གྱི་རྩེ་འཛིན་ཟེར། དྲེགས་པ་ཅན་གྱི་རྩེ་འཛིན་དེ་ཐ་ཚོ་སེང་གེ་ར་གཡུ་འབྲུག་ཁྱུང་འདྲ་ར་སེང་གེ་གནམ་དུ་མཆོང་འདྲ་ར་བོ་གཡུ་འབྲུག་གནམ་དུ་མཆོང་འདྲ་བྲག་དཀར་རོ་ར་རི་རྒྱུད་ལ་ནགས་སྐྱེས་དོ་ནོ་དེ་མོ་གི་རྒྱལ་པོ་ཐ་ཚོ། དེ་ནས་ད་བླ་མ་དགེ་བའི་བཤེས་གཉེན་ར་མྱི་ཨ་ཏི་གི་མཚན་སྙན་གྲགས་ཅན་སྐྱེ་རྒྱུ་རེད། ཡང་ན་མགོ་མཐོ་གཙོ་བོ་བཟང་། རི་རྩེ་སྦོམ་ན་གཞོན་ནུ་བཟང་། རི་བོ་རྩུབ་ན་མི་སྤུན་རྒོད། རི་སྐེད་སྦོམ་ན་མི་རྒྱུད་འཕེལ། རི་བོ་ཞན་ན་མི་དགོས་ཆོད་དུ་སོ་ཀ། ད་འདི་ཉིད་ན་རི་གི་མགོ་དེ་ཡར་རྒྱབ་རི་དེ་མཐོ་ན་མི་གི་ནང་གི་གཙོ་བོ་བླ་མ་ར་དཔོན་པོ་ར་དེ་ཞེ་གི་ད་དེ་ཡག་རྒྱུ་རེད་ཡ། རི་གི་རྩུབ་པོ་ཀ། དེ་ཧ་ར་རི་དེ་སྦོམ་པོ་ཡིན་ཐ་ཚོ་གཞོན་ནུ་ར་དེ་མོ་དེ་བཟང་ན། རི་བོ་དེ་ཅིག་རྩུབ་མོ་ཅན་གོ་ཀ། དེ་ཐ་ཚོ་མི་སྤུན་ར་དེ་རྒོད་པོ། ཨ་ཏི་གི་དཔའ་བོ་ར་ཟེར་ཁ་ནས་ད་ཅིག་ཅིག་མྱི་མི་སེམས་པ་ཡག་པ་བྱས་ན་དཔའ་རྒོད་དེ་རྩུབ་པ་བྱས་ན་མྱི་མི་སེམས་པ་འགྲོ་དེ་རེད། དེ་མོ་དེ་སྐྱེ་རྒྱུ་དེ། རི་སྐེད་དེ་སྦོམ་ན་དེ་མི་རྒྱུད་དེ་འཕེལ་གི། རི་བོ་ཞན་ན་མི་དགོས། རི་བོ་ཞན་སོང་རི་བོ་ཞན་མོ་འདི་སྐད་ཆ་ནང་ན་ཡོད་གོ། ས་ལ་སེ་ལེ་བྲག་ར་དེ་མོ་ས་ལ་སེ་ལེ་མེད་ན་རི་བོ་དེ་ཞན་མོ་ནི་འགྲོ་དེ་མོ་ཡིན་ན། ད་དཔེ་འཇོག་རྒྱུ་ན་འདི་ནས་ཉ་ལོང་གི་སྙིང་རི་ཟེར་བ་ནོ་དེ་ད་རི་ཡོད་ག་ནི་རི་བོ་ཞན་མོ་ནི་རོ། དེ་དེ་མོ་ལྟ་བུ་ཡིན་ན་མི་རྒོད་དེ་ཆོད་གོ་ནི་རེད། མི་རྒོད་ཆོད་པ་དེ་གོང་ནས་བཤད་བཏང་ང་ཚ། གཞན་ཡང་རྒྱ་སྟག་ཆེ་འདྲ་དེ། རི་བྲག་དམར་པོ་ཡོད་པ་ནི་དཔའ་བོ་སྐྱེ་བའི་རྩེ་འཛིན་ཡིན། ད་གཞན་ཡང་རྒྱ་སྟག་ཆེ་འདྲ། ད་སྟག་ག་གི་རི་དེ་རྒྱ་སྟག་ཆེ་འདྲ། སྐྱོ་ཙང་རྡོ་རྗེ་འཆང་གི་རྒྱ་རི་དེ་ད་སྟག་གཟིག་ཆེ་འདྲ་ཡིན་དུ་ཟེར་གྱི་ཟོ་གི་ཁུ་ཚོ། རི་བྲག་དམར་པོ་ཡོད་པ་དེ་དཔའ་བོ་སྐྱེ་བའི་རྩེ་འཛིན། དཔའ་བོ་ར་དེ་ལ་སོགས་པ་སྐྱེ་བར་བྱེད་པའི་རྩེ་འཛིན། ཟེ་མོག་འདྲ་དང་བ་དན་འཕྱར། གཡག་སྙིང་སྤྱན་གཙིགས་ནོར་བུ་སྤུངས། དར་དཀར་རྐྱང་འདྲའི་གོ་ཁྲབ་གྱོན། གླང་ཆེན་ཉལ་འདྲ་བཟང་བྱེད་ཡིན། ཅི་འཕྲོ་འདི་རི་གསེར་མོག་གྱོན་པ་ལྟ་བུ། ད་འདི་ཚོ་གསེར་གྱི་མོག་གྱོན་དང་ཁ་ནི་འགྲོ། སྟག་ལུང་གྲུབ་ཆེན་གྱི་ལུང་བསྟན་ཟེར་བ་འདི་མོ་རེད་གོང་བ། དེའི་ནང་ན་ཆི་ཟེར་བ་ནི་ན། རི་མོག་ཆེན་འདྲ་བའི་ཁོང་གསེང་ན་སངས་རྒྱས་འོད་སྲུང་འབར་བའི་མཆོད་རྟེན་གདའ་དུ་ཟེར་བ་ནི་རེད། སངས་རྒྱས་འོད་སྲུང་འབར་བའི་མཆོད་རྟེན་གདའ་དུ་ཟེར་བ་ནི་རེད། དེ་གང་ངོས་འཛིན་གོ་ན་འདི་སྐྱོང་ལུང་གི་གནས་བུ་མ་འབུམ་རྫོང་ཟེར་གྱི་ཟོ་ཀ། ཨ་མྱེས་ཁམས་པ་གི་ཞུ་ན་ཨ་མྱེས་ཤེལ་བྲག་ཟེར་གྱི་ཟོ་ཀ། ཨ་མྱེས་ཤེལ་བྲག་གི་ཞུ་དུ་ན་ད་མ་ར་ཡོང་ན་ད་ཞིག་གི་ན་ནོ་ད་ང་དེ་ཅིག་འགྱོ་འདོད་ལས་ཁོང་གཉིས་ར་ད་དེ་ནས་མ་ར་རྫོ་སང་ནི་རེད་དུ་མོ་དེ་ལམ་འདྲ་དུ་མོ་ད་བཙོག་གོ་ཟེར་གི་དེ་ནི་ད་རིག་རྒྱུ་ད་རིག་གི་ར་མ་ར་ཅིག་འགྱོ་མ་ཐུབ་ད་ཡ་དེ་ན་ད་གནས་བུ་མ་འབུམ་རྫོང་ཟེར་གྱི་ཟོ་ནི་རེད། སློབ་དཔོན་པདྨ་འབྱུང་གནས་དེ་དེ་ནས་ཟླ་གསུམ་མ་ཞིག་བཏང་ཟེར་ནི་རེད། ད་ལྟ་ཕྱི་ལོ་རྒྱུས་ཀྱི་སྟེང་ནས་ཡོང་གི་ཅིག་བཤད་ས་མི་འགྱོ་ཁ་ན་ར་ཟ་རིག་ན་ད་དག་སྣང་ཆེན་མོ་ད་དེ་ཁ་བཤད་ས་མི་འགྱོ་གི་མོ། བོད་མ་བཀའ་ཐང་གི་ནང་ན་ཨ་མྱེས་སྟག་ལུང་འདི་ཚར་ན་རོ་ཧྲ་ལུང་བ་ཧར་ཀ་ཚ་རོ་དུང་ལུང་བ་ཟེར་ནི་མོ། རོ་ཧྲ་ལུང་བར་སྲིན་མོ་མ་ཡུམ་འདེད། རོ་དུང་ལུང་བར་སྲིན་མོ་ནག་མོ་འདེད་དུ་ཟེར་ནོ་དེ། ཨ་མ་ཇོ་མོ་གི་ཇོ་ཆུ་དུ་བཞུར་ཡོང་ནོ་ལུང་མདོ་དུ་ན། སྲིན་མོ་མ་ཡུམ་དུ་ལས་བྱུང་བ་སྦྱིན་སྲེག་ནོ་སོ་རི་གི་ཉ་དུ་ན་དེང་སང་ན་དེ་ཐ་དུ་ཡོད་ཟེར་ན་ད་ཡིན་མིན་གོ་མི་ཤེས་ར། ལོ་སྟོང་ཟ་ཅིག་འགོར་སོང་ནི་མོ་རེད། ཀ་པ་གི་དུ་དུ་ན་ད་ཚིག་དྲག་ནོ་དུ་མོ་དུ་ཡོད་ནི་རེད། ད་དུ་སོང་ཁྱེར་འགྱོ་ནི་དུ་མོ་དུ་ན་དུ་ད་སློབ་དཔོན་པདྨ་འབྱུང་གནས་གི་སྲིན་མོ་མ་ཡུམ་དུ་ལས་སྦྱིན་སྲེག་གི་སོ་ཡིན་དུ་སོ་ནི་རེད། རོ་དུང་ལུང་བར་སྲིན་མོ་ནག་མོ་འདི་སོ་ནོ། ཕ་འདྲེ་ཐང་སོ་ནོ་ངི་ཆི་དུ་ཟེར་ན། སྐྱོང་ལུང་གི་དེ་ལུང་མདོ་དུ་ན་ད་ཞིག་གི་ཕ་བོང་གི་ད་ཨ་ནི་མོ་ཟོ་ཅིག་གོ། འདི་སྟེང་ནི་དུ་མོ་ཅིག་སློབ་དཔོན་པདྨ་འབྱུང་གནས་གི་རྡོ་རྗེ་རྒྱལ་ཁྱང་ད་སྲིན་མོ་གན་རྐྱལ་དུ་འགྱེལ་བ་ལྟ་བུ་འདི་མོ་ཟིག་ད་དུ་ལོ་རྒྱུས་གང་ན་བ་ནི་རོ། མདོ་སྨད་ཆོས་འབྱུང་ན་རེ་བ་ནི་བཀའ་ཐང་ན་རེ་བ་ནི་ཨ་ཁུ་འཇིགས་མེད་ཐང་ཆོག་གི་རོང་དགོན་པའི་གདན་རུ་གར་གི་ཚང་མ་ན་ཡོད་ནི་རེད། ཨ་ཆི་བཤད་གོ་ནོ་འདི་རི་མོག་ཆེན་འདྲ་བ་འདི་ནས་རི་མོག་ཆེན་སོ་ཀ། རི་མོག་ཆེན་འདྲ་བའི་ཁོང་གསེང་ན་སངས་རྒྱས་འོད་སྲུང་འབར་བའི་མཆོད་རྟེན་གདའ་སོ་ནོ་སྟག་ལུང་གྲུབ་ཆེན་གི་ལུང་བསྟན་གི་ན་དུམ་དེ་ན་ད། ཨ་མྱེས་ཤེལ་བྲག་གི་མ་རེད་ཞུ་ན་གནས་བུ་མ་འབུམ་རྫོང་གི་ཐག་ཉེ་ས་དེ་ན་སངས་རྒྱས་འོད་སྲུང་གི་རིང་བསྲེལ་བྲེ་གང་དུ་ད་དེ་ན་ད་གཞིས་ཀ་དུ་ཟེར་ནི་རེད། གནས་བུ་མ་འབུམ་རྫོང་དེ་ན་སངས་རྒྱས་འོད་སྲུང་གི་རིང་བསྲེལ་བྲེ་གང་གཞིས་ཀ་ནི་དེ་ད་རེབ་གོང་གི་གཞི་བདག་ཐམས་ཅད་ཀོ་ད་ རེས་མོས་ནས་ཁ་རི་ཀོ་རི་ཁྱོང་གོ་ཉེ་ར་འཇོག་གོ་ཟེར་བ་ནི་གོ། ད་དེ་གི་ཨ་ལགས་ཁྲི་རྒན་ཚང་གི་རེབ་གོང་གི་གྲུབ་གནས་ཀྱི་ཀུན་ནས་ཤེས་ཡོད་ག་དེའི་ནང་ན་ར་བཤད་ཡོད་ནི་རེད། དེ་གི་ད་ནང་སྔ་མོ་དེ་སྐོར་ར་སོང་ན་སྐོར་ལམ་གི་སོས་པ་རིགས་ཀ་གཏོར་བཞོ་ནས་དེ་མོ་ནས་དེ་ད་གཞི་བདག་རིགས་ཀ་ད་སྐོར་ར་སོང་བ་དེ་ཟེར་ནི་རེད། ད་དེ་མོ་དེ་སྐོར་དེ་འཕན་པོ་ཁོ་ར་དེ་སོང་བ་ཁྱོད་མོ་རེད། དེ་ན་གླང་རི་ཐང་བ་གི་གདན་ས་སོང་། བཀའ་གདམས་པའི་དགེ་བའི་བཤེས་གཉེན་གླང་རི་ཐང་བ་རྡོ་རྗེ་སེང་གེ་ངོ་ནག་རྡོ་རྗེ་སེང་གེ་ངོ་ནག་ཟེར། ཉི་ཚེ་གང་བོ་དགོས་ཀྱི་མེད་ལ། དེ་དང་ཐ་མ་གཉིས་ཡ་དགོས་ལ་ཟེར་ཉིན་ན་ཅིག་དེ་མོ་བཤད་ཀྱི་ལོ་ལ་ད། ཁིར་ཟིག་མེན་ཏྲ་ན་ཙི་གི་ཟིག་ག་ཡ་ཟིག་ཁིར་ཡོད་གི་དེ་གི་འཇོག་ནོ། ཏྲ་ལི་འཇོག་ནོ་དེ་མོ་ཟ་སྟེ་ན་ནས་དགོས་ཀྱི་ཡོང་བ་ཟེར་ནས། དེ་མོ་བཤད་ཀྱི་ཡོད་གོ། བཀའ་གདམས་པའི་དགེ་བའི་བཤེས་གཉེན་གླང་རི་ཐང་བ་རྡོ་རྗེ་སེང་གེ་ངོ་ནག་དེ་ད། སྐྱེས་ཆེན་དམ་པ་བྱང་ཆུབ་སེམས་དཔའ་ད་ངེས་ནས་ད་ཡིན་ནི་རེད། ཁིར་ཚང་དེ་ནས་བཞུགས་ཐ་ཚོ་ས་ཆ་དེ་ནས་ད་སྲོག་ཆགས་གཞན་པ་གི་སྲོག་ཆགས་ཉམ་ཆུང་བ་འཚེ་བ་ར་དེ་མི་བྱེད་ནས། དེ་ད་ཁྲ་ཟིག་གི་ཞི་ཏི་ཟིག་བསད་དོ་ནོ་དེ་མོ་ཨ་ཡེ་རྒན་མོ་ཟིག་གི་རིགས་ཡ་ད་གླང་རི་ཐང་བྱང་ཕེབས་སོང་ནི་མིན་ན་ནས་ཀྱང་ད་གླང་རི་ཐང་བྱང་ཕེབས་སོང་བ་དེ་མོ་ལོ་ལོ་ལོ་རྒྱུས། བཀའ་གདམས་པའི་དགེ་བའི་བཤེས་གཉེན་གི་གདན་ས་དེར་ག་མཆོད་རྟེན་དག་དག་གང་འདུག་གི་རེད་ལ་ད། དེ་འདི་ཁི་ཚང་གི་མཆོད་རྟེན་ཡོད་གི་མོ། སྐུ་གདུང་མཆོད་རྟེན་ཡིན་ནི་མོ། དེ་ད་དེ་མོ་བཤད་ཀྱི་ཟོ་གི་མོ། སྔ་རོ་མྱི་རིགས་ཀ་སྐོར་ར་སོང་ཕྱི་རོ་སྐོར་ར་འགྱོ་མི་ཉན་ཟེར་གྱི་ཟོ་གི། དེ་མོ་ཞིག་གི་ལོ་རྒྱུས་ན་དེའི་རྒྱུ་མཚན་གང་ན་ད་མྱི་ར་ལྷ་མ་ཡིན་ར་མི་མ་ཡིན་པ་མང་ང་ད་སྐོར་ར་ཡེ་གོ་ནས་དེ་ད་ཕྱི་རོ་ས་རིགས་ཁ་ར་དེ་སོང་ན་ད་མི་མ་ཡིན་པ་ད་དེ་ན་གདུག་རྩུབ་ཅན་དེ་མོ་ད་མང་ག་ད། དེར་གི་ད་གནོད་པ་སྐྱེལ་བཏང་ནས་ཀྱང་ཡང་དེ་མོ་བཤད་ཀྱི་ཟོ་གི། ད་སྔ་རོ་མྱི་གི་སྐོར་ར་ཡ་ནས་ཀྱང་ཕྱི་རོ་ར་མཚན་མོ་ད་ལྷ་འདྲེ་ར་མི་མ་ཡིན་པ་གི་བཀའ་གདམས་པའི་དགེ་བའི་བཤེས་གཉེན་གླང་རི་ཐང་བ་སྐུ་གདུང་དེ་སྐོར་ར་ཡེ་གོ་ནས་དེ་མོ་ད་བཤད་ཀྱི་ཡོད་ནི་རེད། སྲེ་མོང་འདྲ་དང་བ་དན་འཕྱུར་སོ་ནོ། གནས་པདྨ་འབུམ་རྫོང་གི་དེ་ན་ར་སྲེ་མོང་འཕྱུར་འདྲ་དེ་རེད་མོ། ཅི་རོ་ད་བ་དན་འཕྱུར་ར། གཡག་སྙིང་ཞིག་ག་གཡག་གི་སྙིང་ལྟ་བུ། གཡག་སྙིང་གྱེན་དུ་འཛུགས་པ། ཡང་ན་ནོར་བུ་སྤུངས་པ་ལྟ་བུ། དར་དཀར་བརྐྱངས་འདྲ། གོ་ཁྲབ་གྱོན་པ་ལྟ་བུ། དེའི་ཐོག་ནས་གླང་ཆེན་ཉལ་འདྲ་ལྟ་བུ། དེ་ས་གི་བཟང་བྱེད་བྲིས་ཡ། རྒྱབ་རི་བྱེད་གི་དོ་ནི་གོ་ཆེ། རྒྱབ་རི་བཟང་བྱེད་བྲིས། རྩེ་འཛིན་མཐོ་བའི་རྒྱབ་རི་དང་ཡལ་ག་བཅས་ན་འཁོར་ཚོགས་ཀྱི། གཡས་ན་བྲག་དམར་འདབ་བཟང་དང་གསེར་གྱི་ཐིག་ཤིང་བརྐྱངས་འདྲ་དང་མུ་ཏིག་དཀར་པོ་གྱེན་འཐེན་འདྲ་ཕ་ལས་བུ་ཟིག་ཚ་བོ་ཟིག་སོ་ནོ་དཀར་གོ་རེད། ཅི་དོ་ཡལ་ག་བཅས་ན། ཡལ་ག་བཅས་ན་འཁོར་ཚོགས་ཀྱི་ཡ་ཟོ་ཟེར་གི་ར་དེ་ད་ས་བོ་མི་ཤེས། ཙོང་ཁའི་སྐྱེས་རི་བོ་ག་ཙོང་ཁའི་སྐྱེས་རི་མགོ་སོང་མྱོང་། ཁྱོད་ར་ཅི་འགས་དང་ནོ། ཅི་སུ་སུ་སུ་འགས་དང་གི་ཟིག་འགས་དང་། དུས་ཚོད་དུ་གི་འཇོག་གོ་གི། འོང་ལེ་དེ་ཚོ་དཀའ་ནི་རེད། ཟ་ར་ཟ་གི་ཟེར་གོ། འོང་ལེ་ཙོང་ཁའི་སྐྱེས་རི་དེ་ད་ངོ་མ་ཅན་གི་རི་ཡ་མི་ཡིན་ནི་རེད། ཙོང་ཁའི་སྐྱེས་རི་དེ་མཐོ་རྒྱུ་མེད་གི། རྒྱ་མཚོ་ངོས་ནས་སྨི་1400་ར་400་ར་ཁ་ལྷག་ཡིན་ཁ་དེ་རུ། ད་སོང་ས་ཕྱོགས་དེ་ན་ད་རི་དེ་ད་ཡ་ལངས་སེ་འཛུགས་སེ་ཡོད་ནོ་སྟབས་གི་ད་ཞིག་གི་མཐོ་བོ་ནི་རེད། ཙོང་ཁའི་སྐྱེས་རི་མགོ་ནས་ཅི་ཅི་ད་བལྟས་ཡོད་ཀྱི། ཙོང་ཁའི་སྐྱེས་རི་མགོ་ནས་བལྟས་ན་ད་རི་གི་རི་རི་གི་རི་རི་གི་ནི་ད་གཡས་གཞི་གཡོན་གཞི་ཐམས་ཅད་གོ་རི་ད་སྲིད་ཀྱི་ནན་ཡོད་སོ་གི་དེ་མོ་ཟེར་ཡོད་ལ་ད། མི་རིགས་ས་ཟིག་མེད་ནི་ད། ད་ཨ་ཐུག་གི་མཐོན་པོ་ས་ཕྱོགས་དེ་ན་དེའི་མཐོ་ཟིག་མེད་གི་མོ་ད་ལྷང་སེ་ཡོད་ག་ད། དེ་གི་ད་དེ་ན་ད་སྐྱེས་ཆེན་དམ་པ་འཁྲུངས་གོ་ནི་རེད་ད། ཡ་མཚན་ཧ་ལས་ཀྱི་དག་ད་ཅི་ད་རྩི་མི་དགོས་ག་ད། རྗེ་རྒྱལ་བ་བློ་བཟང་གྲགས་པ་ཡན་ཆད་ལ་ར་ད་ནི་མང་ང་སྐྱེས་བཏང་ནི་རེད། ཆབ་སྲིད་པ་ར་དེ་མོ་སྲིད་འཛིན་ར་དེ་མོ་ད་ཞིག་གི་མང་ང་ད་སྐྱེས་བཏང་ད་ཟེར་ནི་རེད། ད་ལྟ་བཤད་སྲོལ་དེ་མོ་ཟིག་བཤད་གི་ངག་རྒྱུན་ར་དེ་རྒྱུ་མཚན་ད། དེ་གི་ད་རྒྱ་ས་ལྟ་བ་ཟིག་གི་སྟེང་ནས་ཁྱེད་ད་བོད་གི་ནང་ནས་ད་ཡ་མེད་ཏག་ཏག་སྐྱེ་གི་འདུག་གི། དེ་གི་ད་ས་དེ་སྟེང་ནས་ཁྱེད་ད། ད་ཙོང་ཁའི་སྐྱེས་རི་དེ་ད་ས་ལ་སེ་ལི་ཟིག་བཏང་བཞག་ག་མགོ་དུ། འོ་རྩིས་གསུམ་ནི་བཟོ་གོ། དེ་ད་ལ་ལ་བྱས་ན་ས་དེ་ཕྱག་ནི་རེད་དེ་མོ་ཟེར་གྱི་བཟོ་གི། ད་འདི་ནས་ས་འདི་ནས་ད་སྐྱེས་ཆེན་དམ་པ་ཡ་མེད་ཁུར་ད་སྐྱེས་བཏང་གི་ར། ད་དེ་དམ་པའི་ཆོས་ལུགས་ག་ཤོར་བཅུག་གི། ད་ཆབ་སྲིད་ལ་ཐེ་གཏོགས་མི་ཡེད་གི་ནི་དེ་ད་རྗེ་ཐམས་ཅད་མཁྱེན་པ་ཡིན་དུ་ཟེར་ནི་རེད། དེ་གི་ད་ས་དེ་ཅག་རྩ་བ་ཙིག་ལས་དང་དེ་མོ་དུ་བྱེད་ཀྱི་སྐོར་དུ་ཡོད་ནི་རེད། ཙོང་ཁའི་སྐྱེས་རི་དེ། ད་འདི་རྒྱ་གི་ལོ་རྒྱུས་ནང་ངེར་དེའི་ལོ་རྒྱུས་ཀྱི་ན་རི་བོ་ཚི་ཞི་ཟེར་གྱི་ཟིག་རི་བོ་ཚི་ཞི་གི་འདབས་ནས་དམག་སྒར་རྒྱབ་ཟེར་ཁ་ནས་དེ་མོ་དུ་ནི་ད་དེ་ད་ཙོང་ཁའི་སྐྱེས་རི་རེད་དེ་མོ་བཤད་གོ་གི། ད་དེ་ཡིན་མིན་ས་བོ་ངོ་སྤྲོད་དུ་ཐུབ་ཐུབ་གི་མེད་གོ། དེ་གི་ད་ཙོང་ཁའི་སྐྱེས་རི་འདྲ་ཡིན་ན་ངོ་མ་ཅན་གི་ད་སྐྱེས་ཆེན་དམ་པ་འཁྲུངས་ས་གི་གནས་ད་ཡིན་ནི་རེད། རྒྱབ་རི་དེ། འོ་དེ་རེད། དེ་ན་ད་ནི་ནས་རྩེ་འཛིན་ཡ་ར་ཐོ་ནས་རྒྱབ་རི་དེ་ཡལ་ག་སྐྱེ་བ་ལྟ་བ། ད་ཡལ་ག་སྐྱེ་བཏང་ནོ། དེ་ཡང་ལ་ལ་ཟིག་གི་བཤད་ན་འཁོར་ཚོགས་རྒྱས་ཟེར་བ་གི་རང་རྒྱ་གི་ས་ཕྱོགས་པ་ཡིན་ན་ཡང་དེ་མོ་རྒྱ་གི་ས་ཕྱོགས་དང་བོད་གི་ས་ཕྱོགས་གཉིས་ཀ་ཚིག་མི་གཅིག་ས་ནི་རུ་མང་གི་ཡ། འོ་དེ་ན་ཆོ་རྩེ་འཛིན་དུ་རྒྱབ་རི་དེ་ཧ་ཡལ་ག་སྐྱེ་བཏང་ནོ། འཁོར་ཚོགས་ཇེ་མང་ང་འགྱོ་ནས་དུ་ཙོང་ཁའི་སྐྱེས་རི་ཡིན་ན་ཇེ་ཡག་བཏང་བཏང་ཁ་ཟ་རི་གོ། ཡིན་ན་བྲག་དམར་འདབ་བཟང་དང་། གསེར་གྱི་ཐིག་ཤིང་བརྐྱངས་འདྲ་དང་། དམར་ཐག་དཀར་པོ་གྱེན་འཐེན་འདྲ། དེ་ཟེར་ནི་རེད། གཡས་ཕྱོགས་དུ་ན་བྲག་དམར་རོ་ར། ད་བྲག་གི་མན་ཆད་ཀྱི་དེ་ར་ས་གི་འདབ། དེ་བྱ་འདབ་ད་ཟེར་ནི་རེད་མོ། ས་གི་འགབ་མ་ཟེར་ནས་ས་འགབ་ཟེར་ནི། ས་གི་གདན་ཁྲི་ར་ཟེར་ནི། རི་མཐོན་པོ་འདི་འདི་ཁེ་ཡོད་ཀྱི་ན། འདིའི་མན་ཆད་ན་འདི་ཁེ་ཡོད་ཀྱི་ན། ས་འགབ་འདི་ད་ལྷ་ཁང་གཙུག་ལག་ཁང་གི་ཞལ་འདེབས་ཤིག་ག་ཚ། དེ་ནི་ད་ཡ་མཚན་ཡག་ནི་རེད། ད་དེ་མོ་ད་ཆི་མ་ཤེས་རྒྱུ་རེད་བ་ནི་མ། ས་གི་འདབ་ད་འདི་ཁེ་གཙུག་ལག་ཁང་གི་ཞལ་འདེབས་ཤིག་གི་མོ། དེ་ཁེ་ཡོད་དོ་ནི་ད་ད་ཡག་ནི། འདི་ནས་ར་ཡིན་ན་བྲག་དམར་འདབ་བཟང་དང་། གསེར་གྱི་ཐིག་ཤིང་བརྐྱངས་འདྲ་བ། གསེར་གྱི་ཐིག་ཤིང་བརྐྱངས་དང་ཁ་ནས་དམུ་ཐག་ཁ་རོ་གྱེན་དུ་འཐེན་དང་ཁ་ནས་དེ་ད་ཚོ། ད་མྱི་རྩ་སྐྱེས་ནི་རེད། ཕ་བལྟས་ན་བུ་འཛུགས་ནས། བུ་བལྟས་ན་ཚ་བོ་འཛུགས་ནས། ཚ་བོ་ལས་ཡང་ཚ་འཛུགས་ནས། དེ་མོ། ཕ་ལས་བུ་འཛུགས་ཀ། བུ་ལས་ཚ་བོ་འཛུགས་ཀ། ཚ་བོ་ལས་ཡང་ཚ་འཛུགས་ཀ་ཟེར་རྒྱུ་ཟོ་ཀ། འོ་དེ་མོ་ད་སྐྱེས་ནི་རེད། གཡོན་ན་ཆུ་མིག་སྔོ་བཟང་ཡོད། དེ་ཡང་རྒྱབ་རིའི་བཟང་ཤིང་ཡིན། གཡོན་ན་ད་ཆུ་མིག་ཅིག་སྔོ་ཁྲ་སེ་ཡོད་ནོ་དེ་ཚོ་ཡིན་ན་ར་རྒྱབ་རི་གི་བཟང་ཤིང་ཡིན་ནི་རེད། དེའི་འཕྲོ་ད་རྒྱབ་རི་གི་ངན་བཤད་ཅིག་བཤད་གོ། གཉིས་པ་རྒྱབ་རིའི་ངན་བཤད་ནི། རྩེ་འཛིན་ཅི་འདྲ་ཚེ་གཏོང་ཞིང་། རྩེ་འཛིན་རྩེ་མོ་གཉིས་སུ་གྱེས། ནང་མི་མཐུན་ཞིང་ཕྱི་གྲོས་ཆ། གཉིས་པ་རྒྱབ་རི་གི་ངན་བཤད་ནི་རྩེ་འཛིན་ཅི་འདྲ། ད་རྩེ་འཛིན་ཅི་འདྲ་ནི་ཤེས་ག། རྒྱབ་རི་གི་རྩེ་ཀ་དེ་ཡར་འབུག་འབུག་ནི་རོ་མིན་ན་བཅད་བཏང་ཁ་ནས་དེ་ན་ཁུ་གི་ཚེ་གཏོང་གི་མོ། ཡང་རྩེ་འཛིན་དེ་རྩེ་མོ་གཉིས་ཡ་གྱེས་དོ་ནོ། དེ་ན་ནང་མི་མཐུན་པ་ནི་ར་དེ་མོ་དེ་རེད། རྒྱབ་རི་གི་རྩེ་འཛིན་གི་རྩེ་མོ་གཉིས་གྱེས་བཏང་ཁ་ནི་རེད། ཨ་མྱེས་བྱ་ཁྱུང་དེ་རྒྱབ་རི་ཡིན་སོང་ནི་ད་ད་རྩེ་འཛིན་གི་རྩེ་མོ་དེ་གཉིས་གྱེས་ལོ་གོ་ར་བར་ད་དེ་ཚོ་ཡང་བྱ་ཁྱུང་གི་ར་བར་ན་ཡང་ཡག་རྒྱུ་རེད་པ། ད་བྱ་རྒྱ་ཁྱུང་ཆེན་གི་ར་དེ་དང་མ་ཚོ་བོན་པོ་ཚོ་རིག་གི་ར་བྱ་རི་ཅན་གྱི་རྒྱལ་པོ་13ཟེར་ཁ་ནི་ནི་བ་གི་ཅིག་འབྲོང་གི་ར་བར་ཟེར་ཁ་ནི་ནི་བྱ་རྒྱ་ཁྱུང་ཆེན་གི་ར་བར་ཟེར་ཁ་ནི་ད་དེ་མོ་རིག་ན་ད་ཡག་རྒྱུ་རེད་གོ། དེ་མོ་ད་ཁོ་གཉིས་རྩེ་འཛིན་དེ་རྩེ་མོ་གཉིས་གྱེས་སོང་ན་ནང་མི་མཐུན་ནས་ཕྱི་གྲོས་ར་དེ་མོ་དེ་ཆ་ནས་ཕྱི་གྲོས་ཆ་སོང་ནོ་ད་ནང་ནས་ནང་གྲོས་མི་ཡ་དེ་དང་ནང་གི་གྲོས་དེ་ད་ཕྱི་ཁོར་ཡ་ཨ་མྱེས་ཁྱོད་ཐོང་ནི་ནི་དེ་མོ། ད་སྒྲུང་དེ་ཚོ་ཡང་དག་ཉིན་ཞིག་གི་ར་ངས་སྒྲུང་ཟིག་ལ་ཀ་ནི་ད་རིག་ཆུང་ཐ་ཚོ་ང་ཚོ་སྒྲུང་བ་དགའ་མོ། ལྷོ་ཆུང་ཐ་ཚོ་སྒྲུང་བ་ཅིག་དགའ་ནོ་བ་ག་ད་ད་གཞུག་ནས་བལྟས་ན་ད་ཧྲ་སོང་དེ་དེ་ད་ཡིག་ཆ་ད་དེ་མོ་དེ་ནང་དོན་ད་ཙིག་ཡིར་ཟིག་གོ་ཐང་དེ། ཨ་མྱེས་ཁྱོད་ཐོང་ད་ད་གླིང་གི་དཔའ་བོ་ནང་ནས་ལོ་12་13ཐ་ཚོ་ད་གླིང་གི་ནང་ན་ཨ་མྱེས་ཁྱོད་ཐོང་ནི་ར་དཔའ་བོ་ནི་མེད་སོ་གི་དཔའ་རྒོད་ཟིག་ཆི་ཟིག་ན་ཟས་ལས་སྟབས་ཡི་ད་ང་བ་གི་སོང་ཁ་ན་ཟིག་རྒྱབ་གི་གོ་མི་ཐུབ་ནི་དེ་མོ་ཡིན་ཁྱོད་ད་ཁྱོད་ཐོང་ག་མ་ཡིན་མོ་ག་ཨ་མ་བ་ག་ཨ་མ་གི་ད་འདི་ཤེས་གཅིག་ད་ནི་སྲོག་མི་དགོ་གི་པས་ད། ད་དེ་ད་དོ་འདི་སྲོག་དགྲ་ལག་ཤོར་རྒྱུ་ཟིན་ཁྱོད་ཁ་རོག་ལྐོག་ནས་བ་མོ་100གི་སྙིང་ཁྲག་ད་ད་ཁོས་འཐུང་གི་ཞིག་དང་ཟིན། ད་བ་ད་ད་མ་ལ་སྟག་ད་ཧོ་རི་ལ་ཙ། དེ་ད་བ་མོ་100གི་སྙིང་ཁྲག་ད་འཐུང་གི་ཞིག་ད་ནི་མ་གི་ད་ཨ་མྱེས་ཁྱོད་ཐོང་ད་ཁྱི་ཧོར་གི་ལོག་སོང་ཟིན་ད་བ་གི་ད་མ་གི་ལོག་སོང་ཟིན། འོ་ཡ་དེ་མོ་ཟིག་བཤད་གོ་གི། དེ་གི་ད་ཨ་མྱེས་ཁྱོད་ཐོང་གི་ད་ནང་ཁ་ཤས་སྐྱེ་དོ་ནི་དེ་མོ་ཟིག་ལ། དེ་གི་ནི་འཇིག་རྟེན་ཁམས་དཔེ་ར་དུ་ཟེར་ནི་རེད། བུ་ངན་པའི་ཧ་ནི་ནང་གཏམ་མི་གོ་ཟེར་གྱི་ཟོ་ག་ཙ། འོ་ཡ། ཤ་རྒྱུ་མ་ཁ་ཁྱེར་ར་ནང་ཧ་ནི་ནང་གྱོད་ཟེར་ནི། ད་ནང་གི་སྐད་ཆ་བཤད་ཁྱེར་གི་དེ་ན་དེ་མོ་ཡག་མོ་ད་རྩེ་འཛིན་རྩེ་མོ་གཉིས་ཀྱི་ཐ་ཚོ་ད་དེ་མོ་དེ་ཉིད་དུ་སྐྱེ་རྒྱུ་རེད། དེའི་ཐོག་ནས་རི་རྩེ་གད་པ་ནག་དམར་ཡོད། ཕ་སྤུན་གྱེས་པའི་རྟགས་སུ་བཤད། རི་གི་རྩེ་འཛིན་གི་རྩེ་མོ་དེ་ན་གད་པ་ཡོད་ག་ནས་ཅི་ལྟར་ནག་དམར་ཡོད་ནས། ནག་པོ་ཐ་ཚོ་དེ་བདུད་ཀྱི་སོ་བ་ཟེར་ནི་རེད། དཀར་པོ་གི་བྲག་དེ་ཐ་ཚོ་ཕ་ཡི་དཀར་པོ་གནམ་མཆོང་ཟེར་ནི་སེང་གེ་དཀར་མོ་གནམ་མཆོང་ར་ཟེར་ནི་རེད། དེ་ནག་པོ་ཐ་ཚོ་ད་བདུད་ཀྱི་སོ་བ་རེད། ད་དེ་ཡག་ནི་མ་རེད། ནག་དམར་ཡོད་པ་དེ་ཕ་སྤུན་གྱེས་པའི་རྟགས་སུ་བཤད། ད་ཕ་ར་སྤུན་ཟླ་ར་ཧ་ནི་མིང་སྲིང་ར་དེ་མོ་དེ་ཁ་བྲལ་རྒྱུ་ཞེ་བྲལ་ཡོང་རྒྱུ་ད་དེ་རེད། རྩེ་མོ་ཕལ་ཆེར་མདའ་ཕོག་འདྲ། རྒྱལ་པོ་སྤྲང་པོ་འགྲོ་བའི་ས། རྒྱབ་རི་གཞོབ་དང་འོབས་ཡོད་ན། འགོང་པོ་ཡིན་པས་མི་ཞིག་མིན། རྩེ་མོ་ད་ཕར་ཆེ་བ་ལྟ་བུ་ན། རི་གི་རྩེ་མོ་ད་ཧ་ར་ཆེ་ནས་ཡོད་ཁ་ནས་དེ་མོ། དེའི་ཐོག་ནས་ད་མདའ་ཕོག་པ་ལྟ་བུ། དེ་ཉ་རྒྱལ་པོ་ད་སྤྲང་པོ་འགྲོ་ས་དེ་ནི་ད་ཡག་ནི་མ་རེད། ད་ང་ཚོ་སྡེ་བ་དཀར་ན་རི་གི་གདོང་ཀ་ད་ནང་ཟིག་གི་ཡོད་ནི་ད། དེ་སྡེ་བ་དེ་ད་ཟེར་ནི་རེད། ད་ངོ་མ་ཅང་གི་དེ་མོ་ཟ་རེད་ན། ཞི་མི་སྐྱ་བོ་ནང་ང་ཡོང་ན་ནང་ནས་སྣུམ་ཤིག་ཟེར་འགྱོ་བ་ནི། ཞི་མི་མི་གོ་ཤེས་སོང་ན་ཡང་ཕྱི་ནས་སྣུམ་ཤིག་ཟེར་འགྱོ་བ་ནི་དེ་མོ་ཟེར་གྱི་ཟོ་གི། སྡེ་བ་དེ་ཚོ་ཉིན་ན་ཁུ་གི་ནང་ནས་བུ་ཙ་མི་སྐྱིད་དུ་ཟེར་ནི་རེད། ད་སྟག་ག་ནས་ནི་མག་པ་ར་ད་མ་རྡོ་མེར་གང་ས་ཚོ་ད་ས་ཟེར་ནི་རེད། ཡ་མི་སྐྱིད། ནང་གི་མྱི་སྟག་ག་བ་ས་ཚོ་མྱི་ཙ་སྐྱིད་དུ་ཟེར་གྱི་ཟེར་རེད། དེ་གི་ད་འདི་ནས་ར་དེ་མོ་གི་ཚིག་རེད། རྒྱབ་རི་གཞོབ་དང་འོབས་ཡོད་ན་འགོང་པོ་ཡིན་པས་མི་ཞིག་རྒྱབ་རི་གཞོབ་གཞོབ་ན་ཞིག་ག་ད། འོན་པ་ར་དེ་མོ་དེ་ལ་གོང་འདི་ཁ་སྟག་གི་ཁྱོང་སྐོར་སྐོར་བཞོ་ག་གནའ་བྱོན་པ་སོང་འུ་ཚོ་མྱི་ཤི་བོ་ཐ་ཚོ་ད་ཆུ་ཟིལ་བ་གནའ་བྱོན་པ་དེ་འགག་པ་ཟེར་ཁ་ནས་དེ་མོ་ཏོ་ག་བྱོན། རྒྱབ་རི་བྱོན་དང་འོབས་ཟེར་ན་ཞིག་ག་ཆུ་གི་འོབས་ནི་འགྲོ། འོ་ན་འགོང་བོ་ཡིན་པས་མི་ཞིག་མིན་ཟེར། ད་འགོང་བོ་ནི་ད་གི་མྱི་ར་ཞིག་ག་གི། དབུགས་མང་མི་དགེ་དཔྲལ་བ་དང་། ཞ་དྲི་ཟེར་ཡོད་ཀ། ཕ་ཡ་བཏགས་ཕྱ་ར་ཞབས་ཞར་ཟེར་ཡོད་ཀ། འོ་ལེ་ངི་དེ་ཡ་བཏགས་མེད་གི། བུ་ག་མང་བ་དེ་ད་ཡག་ནི་མ་རེད། བུ་ག་མང་ན་ད་བ་གི་བྱུང་བར་དེ་ཡག་ནི་མ་རེད། ན་ནིང་ཟིག་ང་འདི་བློན་ཆེན་ཟིག་ལྟས་ཟིག་རྒྱག་གི་སོང་བ། ད་སྐད་ཆ་མ་མང་དུ་བཤད་ན་མ་ཧྲ་གི་མོ། ས་ཟིག་ཡག་བཏང་ནོ་མི་ཉན་གི། ཧ་རི་ན་ད་བུ་ག་ཟིག་ད་ཡོད་གི། བུ་ག་དེ་མ་མོ་ཉལ་ས་ཟེར་ནི་རེད། མ་མོ་ཉལ་ས་ན་མ་མོ་དེ་གདུག་རྩུབ་ཅན་ཡིན་ནི་རེད་མོ། བུ་ག་མ་མོ་ཉལ་ས་དེ་ནི་ས་ཁུལ་འདྲེ་ལོང་མེད་པའི་ས་ཆ། དེར་ག་བཤད་ས་མི་འཇུག་གི། འུ་ཆོ་སྒྲུབ་པ་ཉམས་ལེན་བྱེད་གོ་ནོ་སྐྱེས་ཆེན་དམ་པ་རིགས་ཀ་བ་བ་བི་ཏག་ཏག་ནང་དེ་ཡོད་གི་མོ་རེད་ལ། ངས་ཁ་ཚང་བཤད་གོ་ནོ་དེ་རེད། ཁ་རག་སྒོམ་ཆུང་གི་དུག་སྦྲུལ་གི་ཁ་ནང་ནས་དེ་ན་སྒྲུབ་པ་ཉམས་ལེན་ནས་དེ་ག་དེ་ཡོད་ནི་འགྲོ། དེ་ན་བ་བ་བི་དེ་བྱུང་གང་ནས་ཡིན་ན་ཧྲ་ནི་མ་རེད། ལྷག་པར་དུ་བ་བ་བི་ཚུར་ར་བསྐོར་ན་མ་མོ་སྐོང་ཚ་ཡིན་ན་དེ་ད་ས་དགྲ་ཡིན་ནི་རེད། ང་ད་གཟའ་གཏེར་རྒྱག་གི་སོང་བས། ད་དུ་མིན་ཚིག་གོ་ད་ཡག་གི། ད་དེ་ར་དེ་ལྟ་གི་བསྡད་ནི་ལན་མཚམས་ལ་ཡོན་བདག་དེ་སོགས་ཨ་ཁུ་ག་ཅི་མ་ཧྲ་ནི་མིན་ན་ཟེར་གི། ཅི་ཅི་ག་ཤེས་གི་ཟེར་ན། ད་ཅི་ག་ར་ག་ན་ལྟ་གི་ཐོག་གོ་ནོ་གོ་ནོ། ཨང་ལེ་ད་ཡག་རྒྱུ་མེད་གི་ར། ད་ག་ན་ས་བཅད་ཟིག་དགོས་རྒྱུ་རེད་པ་ཟེར་ཉིན་ན། ཨང་དང་པོ་ནི་ད་ཟུར་དགོས་ནི་ད་ད་ཙིག་ཟིག་ཆེ་གོ་ནི་ཨ་མ་དེ་ཕ་བ་ནི་མ་རེད། ཁ་སང་དེ་རིང་ད་དྲག་གི་ང་ཅིག་ཡོག་ས་ར་བཏང་འདུག་ཟེར་གི། ད་ཁི་ཅེ་ཕུག་པ་ད་ཟུར་བཏང་ད་ཡ། ཟུར་བཏང་ན་ད་བཤད་རྒྱུ་ནི་མ་རེད། ད་ས་བཅད་ཟིག་དགོས་ནི་མེད་ག་ད། འོང་ཡ་དེ་གི་བ་བི་ར་ཅིག་ཕུག་ག་ར་དེ་མོ་དེ་ཡོང་ན་ད་ཧྲ་ནི་མ་རེད། ད་ནི་ནི་ར་རྒྱབ་རི་ཞོ་དང་ཨོམ་ཡོང་ན་འགོང་བོ་ཡིན་པས་མི་ཞིག་དབུགས་མང་ཟེར་བ་ཀ། དབུགས་ཟེར་ནོ་བུ་ག་རེད་ལ། བུ་ག་མང་ནོ་ར་མི་རྒན་གི་དཔྲལ་བ་ལྟ་བུ་ཞ་དྲི་འདྲ་བ། ཞ་ར་གི་ཞ་ཆེ་ལོ་ཀ་ཙ། ཞ་ཆེ་གྲུབ་པ་ལྟ་བུ་དེ་མོ་ཡིན་ན་དབུལ་ཞིང་ཕོངས་པའི་ས་ཡིན་ནི་རེད། ཆུ་དང་ས་བྲག་དམར་བོ་དང་རྡོ་ནག་ཕག་འདྲ་ཡོད་ན་ངན། ཆུ་གི་ནང་ནས་ཅིག་ལ་ལ་ད་ཅིག་སྔོ་དྭངས་སེ་ཡོད་ནས། ལ་ལ་ད་ཆུ་ད་ཅིག་ཆུ་ནག་ཞེ་འདྲ་ནས་མཚོ་ལོ་ཡིན་ན་ར་སྟོང་རི་མཚོ་ནག་ཟེར་ཁ་ན་རེད། མོ་དེ་ཀ་ཁོ་དེ་བོ་ག་དེ་ཡག་ནི་མ་རེད། ཆུ་ར་ས་ནག་པོ་ར་ཅིག་དྲོ་བྲག་དམར་བོ་ར་རྡོ་ནག་པོ་ར། རྡོ་ནག་པོ་ན་ད་ཕག་ནི་རེད། ཕག་གི་ཟེ་བ་ནི་རེད། ཕག་རྒོད་ནི་རོ་ཆུང་གོ་ཁ་ནས་དེ་མོ་དེ་ན་ད་རྒྱབ་རི་དེ་ངན་ནི་རེད། དེ་ཡག་པ་ཟ་རྩི་ནི་མ་རེད། དེས་ན་ད་འདི་ཡན་ཆད་ནས་ཆེ་རྒྱབ་རི་གི་བཟང་བྱེད་ར་རྒྱབ་རི་ངན་བྱེད་གཉིས་ཀ་རྫོགས་སོང་ཟིག།